ད་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སྔོན་ལ་ཐར་པ་ཟེར་ཡ་དེ་གོ་བ་ཆགས་པ་ཅིག་དེ་མེད་ན་བྱང་ཆུབ་དོན་གཉེར་ཟེར་ཡ་དེ་ད་མེད་དབང་པོ་རྟུལ་པོ་དེ་འདྲས་ཀྱི་ད་མཐའ་གཅིག་ཏུ་དད་པ་རང་གི་ཐོག་ནས་འགྲོ་ཡ་ཡོང་ད་ཡོང་གི་རེད་མ་གཏོགས་གཞན་ཅིག་ཏོག་ཙམ་ཅིག་རྒྱུ་མཚན་བསམ་བློ་གཏོང་མཁན་ཅིག་ཡིན་པ་ཡིན་ན་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཕ་གི་ག་ཞུ་རེད། ཕ་གི་དོ་སྣང་ཞིག་བྱས་ནས་འདི་བསམ་བློ་བཏང་དགོས་ཤ་གལ་ཆེན་པོ་རེད། དཔེར་ན་ད་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་གྱི་ནང་ལ་ཡ་སྔོན་ལ་མུ་སྟེགས་པའི་གྲུབ་མཐའ་ནས་མར་འགོག་ཡ་བྱས་བྱས། དེ་ནས་ནི་སེམས་ཙམ་པའི་གྲུབ་མཐའ་འགོག་ཡ། དེ་ནས་ནི་དབུ་མ་པའི་ལྟ་བ་མར་འགྲེལ་བཤད་བསྐྱོན་ནས་དེའི་གཞུག་གུ་དེ་ནི་དེ་ལྟར་སྟོང་པ་ཉིད་ཀྱི་དོན་ཤེས་བསྡད་མཁན་ཅིག་གིས་ནི་འགྲོ་ལ་ཆགས་པར་འགྱུར་བ་ཐེ་ཚོམ་མེད་གསུངས་ཏེ། ཅེས་ནི་ད་གསུངས་བསྡད་ཀྱི་འདུག་བ། ད་འདི་ནི་དྲངས་ནས་ད་སྙིང་རྗེ་སྟོབས་ཆེན་པོ་ཅིག་ག་ཚོད་ཞུ་ཡ་དེ་རེད། སྐྱོབ་འདོད་ཀྱི་སྙིང་རྗེ་ཡོང་ཐུབ་ཡ་ཅིག་ཨེ་ནི་ཁ་སང་ད་ངས་ལུང་འགྲོ་ལ་མ་འགྲོ་ཞིག་དྲངས་ཡ་དེ་གི་དབུ་མ་རྒྱན་ནང་ལས་ད་གསུངས་ཞུ་ཡ་རེད། ས་དེ་འདྲ་ཡིན་དུས་ཨེ་ནི་ང་ཚོ་སྤྱོད་འཇུག་ནང་ལ་ཆ་བཞག་ནས་གཞུང་དངོས་གཞི་ལ་ཡ་སྟོང་ཉིད་ཀྱི་ལྟ་བ་སྔོན་ལ་ད་གསུངས་མི་འདུག་སྟེ། ཤེས་རབ་ལེའུ་གསུངས་པའི་ཁ་ཐུག་དེ་ཁ་སང་ངས་འགྲེལ་བཤད་རྒྱག་ཡ་དེ་རེད། གང་ལྟར་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་སོ། ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་གསུངས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཧ་ལམ་ནང་པ་ལ་མ་ཞུགས་གོང་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ལ་ཡ་དེ་རིང་ཁ་སང་ངས་ངོ་ཤེས་པའི་གྲོགས་པོ་མང་པོ་ཅིག་གིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་དོ་སྣང་གསར་པ་སླེབས་བསྡད་མཁན་ཅིག་དེའི་དོ་སྣང་གི་ཐོག་ནས་ཨེ་ནི་གཞི་ནས་སངས་རྒྱས་ཀྱི་ཆོས་ཚུལ་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་གི་ཆོས་ཚུལ་ཡིན་པ་ཅིག་གི་དོ་སྣང་སླེབས་ཡོང་གི་འདུག་བ། དབང་པོ་རྟུལ་པོ་གནས་ཚུལ་ཁག་ཁག་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་གནས་ཚུལ་ཁག་ཁག་རེད། དབང་རྟུལ་ཆོས་ཀྱི་རྗེས་འབྲང་ཟེར་ཡ་དེ་རྒྱུ་མཚན་བསམ་བློ་བཏང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་སངས་རྒྱས་པའི་བསྟན་ལ་ཡ་མ་ཞུགས་གོང་ནས་ཕལ་ཆེར་དབུ་མའི་ལྟ་བ་དེ་གོ་བ་ཆགས་པ་བྱས་བྱས་འདུག་བྱས་ནས་ཨེ་ནི་སངས་རྒྱས་ཀྱི་ཆོས་ལ་ཡ་ཤེས་ནས་དད་པ་ཐོབ་ཡ་བྱུང་ཡ་ཅིག་ཆགས་ཀྱི་འདུག་བ། ས་དེ་ཡིན་དུས་ཙང་ནས་གང་ལྟར་སྔོན་ལ་བྱང་ཆུབ་དོན་གཉེར་ཟེར་ཡ་དེ་ཡོང་ཡ་ལ་ཡ་སྟོང་ཉིད་ཀྱི་ལྟ་བ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ནས་གཞན་དོན་དོན་གཉེར་ཟེར་ཡ་དེ་ལ་ཡ་གཉིས་བྱས་ནས། ད་གང་ལྟར་ག་ཟེར་དགོས་རེད་ཅིག་མདོ་སྡེ་རྒྱན་གྱི་ནང་ལ་ཡ། དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ཡིན། ད་སྙིང་རྗེ་ཆེན་པོ་དེ་ཡོང་ཡག་ལ་ཡ། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་ཅིག་སྡུག་བསྔལ་ལ་ཡ་སྤྱིར་ཨེ་ནི་ད་ཚོར་བ་སྡུག་བསྔལ་གྱི་དབང་དུ་བྱས་ནས་སྡུག་བསྔལ་གྱི་སྡུག་བསྔལ། དེ་ནས་ཚོར་བ་བདེ་བ་དེ་ཞིབ་ཏུ་ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཞིབ་ཏུ་བརྟགས་ན་སྡུག་བསྔལ་བའི་རང་བཞིན་ཡིན་པ། ཚོར་བ་སྡུག་བསྔལ་རེད་ཟེར་བ་མ་རེད། ཡིན་ནའི་སྡུག་བསྔལ་བའི་རང་བཞིན་ཡིན་པ་ཅིག་ད་དེ་ནས་འདུ་བྱེད་ཀྱི་སྡུག་བསྔལ། ད་སངས་རྒྱས་པའི་ཆོས་ཀྱིས་སྡུག་བསྔལ་ཤེས་དགོས་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གོ། སྡུག་བསྔལ་གྱི་སྡུག་བསྔལ་ཡིན་ན་དོན་འཁྲུལ་ཤེས་ཀྱི་རེད་བ། རེད་བ། ད་འགྱུར་བའི་སྡུག་བསྔལ་མུ་སྟེགས་པའི་བསམ་གཟུགས་ཅིག་མི་གཡོ་བའི་ལས་ཅིག་ད་དོན་དུ་གཉེར་ནས་གསོག་མཁན་དེ་ཚོ་གྲས་དེ། ད་དཔེར་ན་བསམ་གཏན་བཞི་པ་ཡན་ཆད་ད་ཚོར་བ་བཏང་སྙོམས་ཚར། ད་ཚོར་བ་བཏང་སྙོམས་ཚོར་བ་བདེ་བས་ཡིད་སུན་བྱས་འགྲོ་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པས་ཨེ་ནི་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་དེ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པ་རེད། ས་ད་འདུ་བྱེད་ཀྱི་སྡུག་བསྔལ་ཡག་པོ་ཅིག་ངོ་ཤེས་པ་ལ་ཡ། ལས་དང་ཉོན་མོངས་པ་ཟེར་དེ་ཅིག་ཤེས་དགོས་པ། འདུ་བྱེད་ཀྱི་ད་འདུ་བྱེད་ཀྱི་རང་བཞིན་དེ་སྡུག་བསྔལ་བ་ཡིན་པ་ཤེས་ཡག་དེ་ད་ཉོན་མོངས་པའི་ཉེས་དམིགས་ཡག་པོ་ཅིག་མ་ཤེས་ན་ཁག་པོ་འདུག་ག་དེ་འདྲ་ཡིན་དུས་ཙང་ནས་ད་འདུ་བྱེད་ཀྱི་སྡུག་བསྔལ་སྤོང་ཐུབ་ཡ་ཡོད་དམ་མེད་ཟེར་མཁན་དེ་ཉོན་མོངས་སྤོང་ཐུབ་ཡ་ཡོད་མེད་སྒང་ལ་ད་བསམ་བློ་བཏང་ཡ་རེད་བ། ཉོན་མོངས་སྤོང་ཐུབ་ཡ་ཡོད་མེད་ཟེར་མཁན་དེ་ད་ཉོན་མོངས་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ཤེས་པའི་ཐོག་ནས་ཉོན་མོངས་སྤོང་ཐབས་ཡོད་པ་ཅིག་ཤེས་དགོས་རེད་བ། བྱས་ཙང་ཀ་ད་ཁ་སང་འདི་ཁ་སང་ཁ་ཉིན་ཞུས་ཚར་རེད། བྱས་ཙང་ཀ་ མི་ཤེས་པ་ལ་གཉིས་བཤད་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ད་གང་ལྟར་རྟེན་འབྱུང་ཟེར་ཡག་གི་གོ་བ་ཆགས་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ཡག་པོ་ཅིག་ངོ་ཤེས་ཡག་གི་རྩ་བ་ཡར་ཐུག་ཡོང་དུས་ཙང་ཡང་རྟེན་འབྱུང་གི་ལྟ་བ་ལ་ཐུག་ཡོང་གི་འདུག་ག་ད་གང་སྡུག་བསྔལ་གྱིས་མནར་བ། སུ་སྡུག་བསྔལ་བ་བྱེད་ཡག་གི་ད་གང་སུ་དེ་ལ་ད་གཅེས་ཤིང་ཕངས་པའི་བློ་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་དེའི་སྡུག་བསྔལ་ལས་དེ་སྡུག་བསྔལ་ལས་ནི་ཕར་ཐར་ན་བསམ་པ་དེ། སྡུག་བསྔལ་ལས་བྲལ་ན་བསམ་པ། སྡུག་བསྔལ་ལས་བདག་གིས་སྐྱོབ་བསམ་པ་དེ་སྐྱོབ་བསམ་པ་དེ་སླེབས་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གཅེས་ཤིང་ཕངས་པའི་བློ་དེ་འགྲུབ་དགོས་འདུག་པ། ད་དེ་འདྲའི་གི་གཅེས་ཤིང་ཕངས་པའི་བློ་དེ་འགྲུབ་ཡག་ལ་ག་ཟེར་ཞུ་ཡག་གི་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡག་ཅིག་དབང་པོ་རྣོན་པོའི་དབང་དུ་བྱས་ན་ད་འདི་རེད། བྱང་ཆུབ་སེམས་འགྲེལ་ནང་ལ་ཡིན་ནའི་བདག་གཞན་མཉམ་བརྗེ་གསུངས་འདུག་ག་དེ་བ། རིན་ཆེན་ཕྲེང་བའི་ནང་ལ་ཡིན་ནའི་བདག་གཞན་བརྗེ་གསུངས་བསྡད་ཀྱི་འདུག་ག་དེ་དག་གི་དགོངས་པ་ཅན་ནི་ཞི་བ་ལྷའི་བདག་གཞན་བརྗེ་གཙོ་བོ་གསུངས་བསྡད་ཀྱི་འདུག་ག་བྱས་ཙང་ཀ་བདག་གཞན་མཉམ་པ་ཟེར་ཡ་འདི་གིས། བདག་གཞན་གཉིས་ཀ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཚུངས་པ་ཡིན་པ་ཅིག་དེ་ལ་དེའི་ཆ་ནས་སྒོ་ཀུན་ནས་མཚུངས་བསྡད་པ་ཅིག་གིས་ད་གཙོ་བོ་འདི་བསམ་བློ་བཏང་པ་ཡིན་ན། ཨེ་ནི་རང་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་དཔེར་བླངས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཐམས་ཅད་ལ་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ཅིག་བསམ་བློ་འཁོར་ཡོང་གི་རེད། ད་ཡང་ཅིག་རང་ལ་དྲིན་ཆེ་བ་དེ་གང་ཟག་རིགས་འགའ་ཤས་ལ་ཁོ་ད་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རེད་མ་གཏོགས་ཡང་འདི་ཁོ་ཤུགས་ཀྱིས་འཁོར་བ་ཐོག་མ་མེད་པ་ནས་གཉེན་བྱས་པའི་ཟག་འདོད་ཡོད་རེད་དེ། གནོད་པ་བྱས་པའི་ཟག་འདོད་ཡོང་གི་རེད་པ། ད་ཁོ་གཉིས་མགོ་མཚུངས་རུ་བྱེད་པ་ད་རེད་པ་ཡ། ཨེ་དེ་ད་གཉེན་དུ་མ་གྱུར་པའི་གནས་སྐབས་ལ་དྲིན་ཆེན་པོ་རེད་ཟེར་ཡག་གི་ད་དྲིན་དྲན་དྲན་ལུགས་འདི་གལ་ཆེན་པོ་རེད། དེ་སྤྱོད་འཇུག་ནང་ཆ་གསུངས་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ནི་བདག་གཞན་བརྗེའི་སྒོ་ནས་བློ་སྦྱོང་ཡག་དང་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡག་འདི་གིས་ཡུལ་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་དེ་གྲུབ་ཡོང་གི་ཡོད་རེད་བ། ད་དེ་འདྲ་འདྲ་བོའི་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་ཤར་བའི་ཡུལ་སེམས་ཅན་དེ་དག་ཨེ་ནི་སྡུག་བསྔལ་གསུམ་ལས་ད་ཐར་འདོད་ཀྱི་བློ་ཡོང་ཡག་ལ་ཡ་ད་དེ་ཡང་རིམ་གྱིས་བློ་སྦྱང་དགོས་ཡ་ཅིག་གི། ད་བཤད་མ་ཐག་པ་ནང་བཞིན་གྱི་སྡུག་བསྔལ་གསུམ་གྱི་མནར་ཚུལ་གཅེས་ཤིང་ཕངས་པའི་ད་ཡིད་འོང་གི་རྣམ་པ་ཅན་གྱི་སེམས་ཅན་དེ་དག་སྡུག་བསྔལ་གསུམ་གྱི་མནར་ཚུལ་དེ་བསམ་བློ་བཏང་ནས་དེའི་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱ་ན་བྲལ་བ་ཞིག་བྱུང་ན་བྲལ་བར་བདག་གིས་བྱའོ་སྙམ་པའི་བློ་དེ་འདྲ་ཡོང་བ་ལ་ཡ་སྔོན་ལ་རང་སྟེང་དུ་སྡུག་བསྔལ་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཤུགས་ཆེན་པོ་ཞིག་མེད་ན་ཁག་པོ་ཆགས་རེད་པ། སོ་སོ་རང་ཉིད་སྲིད་པའི་ཕུན་ཚོགས་ལ་དཔེ་ཡིད་ཆགས་བྱས། ཨེ་ནི། སྲིད་པའི་ཕུན་ཚོགས་ཡོང་ཡག་དོན་དག་ལ་ཐུབ་ཚོད་བཤད་དགོས་ས་ཐུབ་ཚོད་བཤད། སྐྱག་རྫུན་བཤད་དགོས་ས་སྐྱག་རྫུན་བཤད། མ་བིན་བཤད་དགོས་ས་མ་བིན་བཤད་བྱས། ཆུད་ཟོས་བཤད་དགོས་ས་ཆུད་ཟོས་བཤད་བྱས་བྱས་ཏེ་ངས་དེ་འདྲ་ཅིག་གིས། ཨེ་ནི་སྙིང་རྗེ་ཆེན་པོ་ཡོང་ས་ཁོ་རང་མེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས། ལམ་རིམ་ཆེན་མོའི་ནང་ལ་ཡོང་ཡོད་ད། རང་སྡུག་བསྔལ་གྱིས་མནར་བ་ལ། སྡུག་བསྔལ་མནར་ཚུལ་བསམ་ནས་དཔེ་བ་སྤུ་གཡོ་འགུལ་མེད་མཁན་ཅིག་ལ་སྙིང་རྗེ་ཆེན་པོ་སྐྱེ་ས་མེད་ཟེར་གསུངས་བཞག་པ་དེ་དངོས་གནས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་སྙིང་རྗེའི་བློ་སྦྱང་ལ་ཡ། སྙིང་རྗེའི་བློ་སྦྱོང་བའི་སྔོན་ལ་སྔོན་ལ་རང་སྟེང་དུ་སྡུག་བསྔལ་གསུམ་གྱི་མནར་ཚུལ་དེ་བསམ་ནས་ད་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་དེ་སྐྱེ་དགོས་རེད་པ། བློ་དེ་གྲུབ་དགོས་འདུག་ག་ད་དེ་ངེས་འབྱུང་གི་བློ་དེ་རེད་པ། བྱས་ཙང་ཀ་ངེས་འབྱུང་གིས་རང་སྟེང་དུ་སྡུག་བསྔལ་གསུམ་གྱི་མནར་ཚུལ་བསམ་ནས་དེ་ལས་ཐར་འདོད་ཀྱི་བློ་དེ་ངེས་འབྱུང་བྱས། ད་རང་སྟེང་ལ་ཡ་སྡུག་བསྔལ་གསུམ་གྱི་མནར་ཚུལ་བསམ་ནས་མི་བཟོད་པའི་བློ་ཤུགས་དྲག་པོ་ཡོད་པ་དེ་གཞན་སྟེང་ལ་ཕར་ཁ་སྤོས་ཡོང་དུས་ཙང་ནས་ཨེ་ནི་གཞན་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ་ད་སྙིང་རྗེ་སྒང་སླེབས་ཡོང་གི་འདུག་བ། རེད་པ། ས་དེ་འདྲ་ཡིན་དུས་ངེས་འབྱུང་གི་བསམ་པ་སྔོན་ལ་མ་ཕྱིན་པ་སྙིང་རྗེ་ཆེན་པོ་ཁག་པོ་ཞེ་དྲག་རེད་ཤག་ང་རང་ཚོ་ཕལ་ཆེར་ཅིག་སྡུག་བསྔལ་གྱིས་མནར་བསྡད་པའི་སེམས་ཅན་ཉམ་ཐག་པ་ཅིག་མཐོང་པ་ཡིན་ན་སྙིང་རྗེ་ཟེར་ཡ་ཅིག་བློ་སྐྱེ་ཡ་ཡོང་གི་ཡོད་རེད། འོ་ད་ཅིག་ཟག་བཅས་ཀྱི་ཚོར་བ་བདེ་བས་ཅིག་ག་སོགས་རེད་ཕ་གི། ད་ཚོར་བ་བདེ་བ་ཡོང་བསྡད་མཁན་ཅིག་ལ་ཡ་ང་ཚོ་ཡིད་སྨོན་སྐྱེ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བྱེད་མཁན་གྱི་མི་གཅིག་གིས་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་མཐོང་ཡ་ཞེ་དྲག་ཁག་པོ་རེད་ཤག་ས་ད་དེའི་དེ་བློ་ཡག་པོ་སྦྱངས་ནས་བསམ་བློ་བཏང་ན་མ་གཏོགས་ཡོང་ཡ་མི་འདུག་ག་ཨོ་དེ་འདྲ་ཅིག་རེད། ངེས་འབྱུང་གི་བསམ་པ། ད་ངེས་འབྱུང་གི་ཨེ་ནི་དེ་ལ་ཡང་ཨེ་ནི་ཚེ་འདིའི་སྣང་ཤས་ལྡོག་པ་ཕྱི་མའི་སྣང་ཤས་ལྡོག་པ་ཟེར་ཡ་དེ་དེ་ད་འགྲོ་རྒྱུ་རེད། བློ་ལྡོག་རྣམ་བཞི་ཟེར། མིང་བློ་ལྡོག་རྣམ་བཞི་ཟེར་ལབ་ནས་འགྲིག་གི། འོ་ད་སྐྱེས་བུ་ཆུང་འབྲིང་གི་བློ་སྦྱང་ཡག་ཟེར་ལབ་ནས་འགྲིག་གི། ད་དོན་དག་དེ་ག་ད་སྔོན་ལ་ཡ་ད་སྡུག་བསྔལ་གྱི་སྡུག་བསྔལ་རེད་ཤག་མ་གཞི་ད་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་འདོད་ད་སུ་ལ་ཡིན་ནའི་ཡོང་གི་རེད་དེ། ཡིན་ནའི་ཡ་ཅིག་སྡུག་བསྔལ་གྱི་སྡུག་བསྔལ་ ཤུགས་དྲག་པོ་ཅིག་ཁོ་ཕ་གི་ཁྲིད་དེ་ཡོད་རེད་ཅིག་བསམ་བློ་བཏང་ཅིག་ད་དེའི་དོན་དག་ལ་ནི་འཆི་བ་མི་རྟག་པ་བསམ་བློ་བཏང་། མི་རྟག་པ་བསམ་བློ་བཏང་ནས་ད་གང་དྲག་ཅི་དྲག་ཟེར་ཡ་ཅིག་གི་ལས་དེ་ནི་ཆོག་གི་མི་འདུག་བ། ཡང་ངས་ངོ་ཤེས་པ་དེ་འདྲ་ཡོད། དངོས་གནས་རང་དགེ་བཤེས་ད། ཉི་མ་གཅིག་སྲོག་རླུང་འཕར་ནས་བཞུགས་བཞུགས་ཤག་སྲོག་རླུང་ག་ཅི་འཕར་ཟེར་ཡིན། མི་རྟག་པ་སྒོམ་བྱས་སྲོག་རླུང་འཕར་སོང་ཟེར། དེ་ཡང་ཆོ་ཆེ་རང་མི་འདུག་ག་བྱས་ཙང་ག་གང་ལྟར་ཡིན་ནི། བཅོམ་ལྡན་འདས་ཀྱིས་མཇུག་དེ་འགོག་པའི་བདེན་པ་ཟེར་ཅིག་གི་རེ་བ་རྒྱག་ས་ཅིག་གི་གཞི་དེ་འདྲ་ཅིག་མེད་ན་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་སྒོམ་གསུང་གི་མ་རེད། ཆོག་གི་མི་འདུག་བ། དེ་ནས་བརྗེད་ཀྱང་སྡུག་བསྔལ་བརྗེད་བྱས་སྣང་བ་སྐྱིད་པོ་ཞིག་བསྡད་ནས་ཡོད་ཀྱི་རེད་བ། ད་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྡུག་བསྔལ་ལས་ཐར་ཐབས་ཤིག་ཡོད་པ་ཡིན་ན། ཨ་ནི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་སྒོ་ནས་བསམ་བཏང་ན། ཨ་ནི་ཁོ་སྡུག་བསྔལ་ལས་ཐར་འདོད་ཀྱི་བློ་དེ་སླེབས་ཡོང་གི་རེད་བ། ཐར་ཐབས་མེད་ན་སྡུག་བསྔལ་བསམ་པ་ལས་མ་བསམ་པ་ཡག་གི་རེད་བ། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཚུགས་སུ་དེ་ཅིག་འཆི་བ་མི་རྟག་པ་ཟེར་ནས་བསམ་བློ་བཏང་གི་ཡོད་རེད། དེའི་སྔོན་དེ་དལ་འབྱོར་དོན་ཆེན་རྙེད་དཀའ་ཟེར་གསུངས་ཡོང་དུས་ཙང་ནས་ཨོ། དལ་བ་འབྱོར་པ། ཅིག་དངོས་གནས་དྲང་གནས་ཀྱི་དཔེ་པུ་རུ་ཤ་ཟེར་ལབ་ན། ནུས་པ་དང་ལྡན་པ། སྐྱེས་བུའི་སྐད་དུ་པུ་རུ་ཤ་ནུས་ལྡན་ཟེར་བ་རེད་ཟེར། ད་དེ་གི་འདུག་སེ་སླེབས་ཡོང་དུས་ད་མི་རྟག་པ་བསམ་ནས་སྐུལ་ལྕག་ཐེབས་ཡོང་དུས་ད་ངས་སྒྲུབ་བསམ་པ་ཅིག་གི་བློ་ཞིག་སླེབས་ཡོང་གི་རེད། ས་དེའི་དེ་གོ་རིམ་སྒྲིག་སྟངས་དེ་ད་ཞེ་པོ་ཡག་པོ་བསྒྲིགས་ཤག་དེ། ད་ཅིག་བསླབ་བཏུས་ནང་ད་གོ་རིམ་འདི་མར་ཏོག་ཙམ་གསུངས་ཡོད་རེད། ད་འདི་ཇོ་བོ་རྗེ་གིས་གསུངས་བཞག་པ་ཞིག་ད་དེ་ཡང་ང་ཚོ་དོ་སྣང་བྱེད་དགོས་གཅིག་འདུག་ཡ། ཇོ་བོ་རྗེ་གིས་བོད་ལ་ཡ་གསུང་དུས་ཙ་ནས། བོད་འབངས་དེ་ཡི་དེ་ནང་པ་ཡིན་པ་རེད་བ་ད། དེ་འདྲའི་ཅིག་དབང་དུ་བྱས་ནས་གསུངས་བཞག་པ་ཅིག་སྤྱོད་འཇུག་ལྟ་བུ་ཆ་བཞག་ན། ད་པཎ་གྲུབ་17གྱི་གཞུང་འདི་ཚོའི་གྲས་མང་ཆེ་རྒྱ་གར་གྱི་འཕགས་པའི་ཡུལ་ཅིག་ལྟ་གྲུབ་འདྲ་མི་འདྲ་མང་པོ་ཆགས་ཡོད་བསྡད་པ། ནང་པའི་ལྟ་གྲུབ་ལ་དཔེ་དགག་བཞག་བྱེད་མཁན་མང་པོ་ཅིག་ཡོད་བསྡད་པའི་དཀྱིལ་ལ་གསུང་གི་ཡོད་པ་ཡིན་དུས་ཙང་ནས་ཡང་ཁོ་གསུང་སྟངས་ཏོག་ཙམ་མི་འདྲ་འདུག་ག་ཨེ་ནི་སྒོམ་རིམ་ཐོག་མཐའ་བར་གསུམ་དེ་བོད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་ཡ་ཅིག་ཕར་ཚུར་བོད་ཀྱི་ད་ཅིག་སྐྱོན་དུ་བལྟས་ནས་ཅིག་དེ་འདྲའི་གི་ཕྱོགས་སྔ་ཡོད་པའི་ཁ་ཐུག་ལ་ཡ་གསུངས་བཞག་པ་ཡིན་དུས་ཙང་ནས་ཡང་ཐག་ཆོད་པའི་རྣམ་པ་དེ་ཤུགས་ཆེ་འདུག་ག་བྱས་ཙང་ང་རང་དེ་རིང་ཁ་སང་དུས་ཚོད་ལ་ཡ་ད་བོད་ལ་ཡོད་མ་རེད། དཔེར་ཁྱེད་རང་ཚོ་ཨུ་རུ་སུའི་ནང་པ་ཚོ་ཆ་བཞག་ནས། ནང་པའི་ཆོས་ལ་ཡ་དབྱིན་ཇི་སྐད་ཞིག་མ་སོང་ནས་take for granted ཟེར་དེ་བྱེད་ཀྱི་མ་རེད་པ། ཡིན་ཤག་ཤག་དེ་བྱེད་ཀྱི་མ་རེད་པ། བྱས་ཙང་ཀ་བོད་ཀྱི་མི་སྔོན་གྱི་བླ་མ་ཚོས་བོད་པ་ཚོར་གསུང་དུས་ནང་པ་ཡིན་དུས་ཙང་ནས་ནང་པ་ཡིན་ཤག་ཤག་བྱས་ནས་གསུངས་བཞག་པ་ཅིག་རྒྱ་གར་མཁས་པའི་གཞུང་དེ་དེ་ནང་པ་ཡིན་ཤག་ཤག་མིན་པ་བྱས་བྱས་གཞི་ནས་ནང་པའི་ཆོས་དེ་སྒྲུབ་ཡོང་གི་འདུག་ད་ལྟ་དེ་རིང་གི་དུས་ཚོད་དེ་ནང་པའི་ཆོས་སྒྲུབ་ཡག་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ངས་ད་ནམ་རྒྱུན་བཤད་བསྡད་ཡག་དེ་ཁོ་གང་ལྟར་དངོས་ཡོད་གནས་སྟངས་མི་འདྲ་རེད། མིའི་བསམ་བློ་གཏོང་སྟངས་མི་འདྲ་རེད། མིའི་གོམས་གཤིས་ཕྲན་བུ་མི་འདྲ་ཆགས་ཡོང་གི་ཡོད་རེད། འོ་ད་དེ་གཞི་ལ་བཞག་ནས་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཡང་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་དེ་འདྲ་སྔ་མོ་སྔ་མོ་རེད་དེ་འདྲ་ལབ་ཤག་རྒྱལ་བ་རིན་པོ་ཆེས་ལམ་རིམ་བཤད་ཤེས་ཀྱི་མི་འདུག་ཟེར། བྱས་ཙང་ད་དེ་ཁ་གསལ་གྱི་མི་འདུག་ག་ངས་དེ་ཡ་ཁྲིད་ག་དེ་བསྡད་བྱས་ནམ་སང་འོ་ལགས་སོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་ཡིན་པ་ད་ཙམ་ཞིག་ལབ་ན་ངས་ལ་ད་ཅིག་ནང་པའི་ཆོས་ལ་ཐེ་ཚོམ་ཟ་མཁན་མི་ཞིག་ཡིན་ན་དེ་སྐད་ཆ་དེ་བཤད་ཀྱི་མི་འདུག་ག་རེད་ཡ། ཨོ། སྔས་མ་ད་དེ་དྷ་རམ་ས་ལ་དཔེ་མཛོད་ལ་ཡ་མི་གི་དཔེ་ཆ་ཁྲིད་ཡ་དེ་འདྲ་བྱས་བྱས། ངས་ངོ་ཤེས་པ་ཅིག་རྒྱ་གར་ཅིག་ང་ཐུག་ག་སླེབས་བྱུང་། ངོ་ཤེས་པ་ཟེར་ནས་རྒྱ་གར་ཅིག་ང་ཐུག་ག་སླེབས་བྱུང་། ངས་དེ་ནས་ངོ་ཤེས་པ་རེད། ཨོ་ཁོ་ཟ་མི་གི་དཔེ་མཛོད་ལ་ཡ་ཨ་ནི་དཔེ་ཆ་ཁྲིད་སར་ཕྱིན་པ་ཡིན་ས། ཨ་ནི་བྱང་ཆུབ་སེམས་སྦྱོང་སྐོར་དེ་འདྲ་ཐོན་ཡོང་གི་དེ་འདྲ་བཤད་ཡོང་གི་འདུག་ཞེ་པོ་ཅིག་གི་སེམས་ལ་ཕན་སོང་ས། ཡག་པོ་ཞེ་པོ་ཞིག་འདུག་ཡང་སྐབས་གཅིག་ཅིག་ཕྱིན་པས་ནི། དམྱལ་བའི་སྐོར་གསུང་གི་ཡོད་རེད་བ། ཨེ་ནི། དམྱལ་ཁམས་ཚ་ལ་ཚ་ཚོད་མི་འདུག་གྲང་ལ་གྲང་ཚོད་མི་འདུག་ཐང་རུ་ཆད་སོང་། ཨེ་ནི་མ་ཕྱིན་ས། ས་མིའི་བློ་འདྲ་མི་འདྲ་དེ་འདྲ་ཡོང་གི་རེད་བ་ད། བྱས་ཙང་ག་ད། ཅིག་སྟོང་ཉིད་ཀྱི་ལྟ་བའི་སྒང་ནས་བཤད་པ་ཡིན་ན་སུ་གཅིག་གིས་འདི་རྟགས་མ་གྲུབ་ཟེར་ཐུབ་ཡ་ཡོད་མ་རེད། ཁྱོན་ནས་ཡོད་མ་རེད། སུ་གཅིག་གིས་ད་བཤད་ཐུབ་མ་རེད་ད་དེ་ཡིན་ན། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ གང་ལྟར་ཅིག་རྒྱ་གར་མཁས་པའི་གཞུང་འདི་དེ། དཔེར་ན་ད་བྱང་ཆུབ་སེམས་འགྲེལ་གསང་བ་འདུས་པའི་ད་རྩ་རྒྱུད་ཀྱི་ད་ག་ས་རྣམ་སྣང་གི་གསུང་འདི་གི་ད་འགྲེལ་པ་སྐྱོན་ཡོང་གི་ཡོད་རེད། མགོ་ད་ག་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ག་ས་ཆོས་ལ་བདག་མེད་མཉམ་ཉིད་པའི། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ནས་འདུག་སེ་ཁྲིད་ཡོང་འདུག་ས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ད་བ་རང་གི་ཤག་དེ་ཡིན། ད་བ་མདོ་དོན། ང་ཚོ་སློབ་སྦྱོང་སྤྲད་དུས་ཙང་ནས་ཁིན་ཌར་གར་ཌེན་ནས་བྱས་ནས་ག་ལེ་ག་ལེ་ཡ་བློ་ཡ་ཨེ་ནི་ད་དེ་ག་རེ། ཐོགས་མེད་ཀྱི་གཞུང་ཅིག་ནང་ཡོང་གི་འདུག་ག་བློ་ཆུང་ངུའི་སྐབས་ལ་དེ་ལ་རན་པའི་ག་སོགས་བོད་སྐད་ལམ་སྟོན་བྱས། བློ་འབྲིང་དུ་གྱུར་པའི་གནས་སྐབས་ལ་དེ་ལ་རན་པ་ཅིག་གིས་ལམ་སྟོན་བྱས། བློ་མཆོག་ཏུ་གྱུར་པའི་གནས་སྐབས་ལ་དེ་དང་བསྟུན་པའི་ཡང་བོད་སྐད་ལམ་སྟོན་བྱེད་ཡ་གསུང་གི་འདུག་ག་བློ་ཁོ་དངོས་སུ་ཕར་བློ་རིམ་པས་རིམ་པས་ག་ཚོད་བློ་ལ་འགྱུར་བ་ཐོན་ཡག་ཁོ་གོ་རིམ་ད་ག་རང་རེད་ཤག་ཡིན་ནའི་ངེས་པ་རྙེད་ཡག་ལ་སྔོན་ལ་མཐར་ཐུག་གི་དམིགས་ཡུལ་དེ་ཡག་པོ་ཅིག་མ་ཤེས་ན། དེའི་རྩོལ་བ་ཁོ་རང་བྱེད་ཀྱི་མ་རེད་པ། རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡང་ཁམས་བདེ་གཤེགས་སྙིང་པོ་དེ་གཅིག་ཟེར་དེ་ཡིད་བྱས་ནས་གཅིག་གསུངས་ཡོང་དུས་ཨེ་ནི་རྟེན་འབྱུང་གི་ལྟ་བའི་ཐོག་ནས་གཅིག་འགྲེལ་བཤད་བརྒྱབ་ནས་ཨེ་ནི་དམིགས་ཡུལ་ཅིག་མཐོང་ཡོང་དུས་ཙང་ནས་ད་དེ་སྒྲུབ་འདོད་ཀྱི་བློ་ཞིག་སླེབས་ཀྱི་རེད་པ། ཨེ་ནི་གོམ་པ་དུ་མ་སོང་ནས་ཁོ་དཔེར་ན་སློབ་གྲྭ་ཅིག་ཡིན་ནའི་ཁིན་ཌར་གར་ཌེན་སྒང་ནས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་དམིགས་ཡུལ་ཁོ་ཡི་གེ་ཅིག་པྲོ་ཕེ་སར་བྱེད་ཡ་བཟོ་འདྲ་པས་ད་ཅིག་པས་ཚད་མཐོན་པོ་བྱེད་ཡ་ཅིག་དམིགས་ཡུལ་ཅིག་གི་བཞག་ནས་ཨེ་ནི་ཁོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་མ་གཞི་ཡང་མགོ་དེ་སྐྱབས་འགྲོ་ཟེར་གསུངས་བསྡད་ཀྱི་ཡོད་རེད། ད་དེ་གི་ཡག་པོ་ཅིག་ངོ་ཤེས་པ་བྱས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ངས་ད་འཕྲོས་པ་རེད། འོ་དེ་ལྟ་བུའི་སྒོ་ནས་བློ་རིམ་གྱིས་སྦྱངས་ཏེ། ཨ་ནི་ལམ་རིམ་ཆོས་སྐད་ནང་བཞིན་བྱས་ན་ཐོག་མར་སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱངས། དེ་ནས་འབྲིང་གི་ལམ་ལ་བློ་སྦྱངས། དེ་ནས་ཆེན་པོའི་ལམ་ལ་ཡ་ད་བློ་སྦྱངས་པའི་གནས་སྐབས་ལ་ཨ་ནི་ཐེག་ཆེན་གྱི་འཇུག་སྒོའམ་ཐེག་པ་ཆེན་པོའི་ལམ་གྱི་གཞུང་ཤིང་ལྟ་བུ་བྱང་ཆུབ་ཀྱི་སེམས་གསུངས་ཡ་དེ་ཡིན་པ་རེད། ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་པོ་དེ། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པ་རབ་ཏུ་འགྱུར། རབ་ཏུ་འབྱུང་ཟེར་ནས། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་སྨོན་པ་ཙམ་ལ་ཡིན་ནའི་བསོད་ནམས་དཔག་ཏུ་མེད་པ་ཐོབ་ཀྱི་རེད། དེ་ལས་ཀྱང་ད་སྨོན་པའི་དོན་འདི་དེ་སྒྲུབ་ཡག་གི་དོན་དག་ལ་དཔེ་ད་ལག་ལེན་བཀལ་ནས་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས། འོ་ད་དམ་བཅའ་བཟུང་བའི་ཉིན་མོ་དེ་ནས་བཟུང་བ་ཅིག་དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པ་རབ་ཏུ་འབྱུང་ཟེར། དེ་རྒྱུ་མཚན་ག་རེ་ཟེར་ལབ་ན། འདི་ནི་འཐད་པ་དང་བཅས་པར། ལམ་བཟང་གིས་ནི་ཞུས་པ་ལས། སྨན་མེད་སེམས་ཅན་དོན་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། སེལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་མཐོང་དཔག་ཏུ་མེད་པ་སེལ་ཞིང་ཡོན་ཏན་རེ་རེའང་ཡོན་ཏན་དཔག་མེད་དུ་འགྲུབ་པར་འདོད་པ་སྨོས་ཅི་དགོས། འོ་ད། སྤྱིར་བཏང་དཔེར་ན་གཞན་ལ་ཕན་པའི་བསམ་པས་གཞན་ལ་གནོད་འཚེ་སྤོང་ཡག་དེ་ལ་ཕན་བདེ་སྒྲུབ་ཡག་ཅིག་གིས། དེ་འདྲ་ཅིག་གིས་དཔེ་སེམས་ཅན་གཅིག་གིས་ད་ཕན་བདེ་སྒྲུབ་ཡག་དང་གནོད་པ་སེལ་ཡག་བྱས་པ་ཡིན་ན་ཡང་ཕན་ཡོན་དཔག་ཏུ་མེད་པ་ཅིག་མངོན་མཐོ་ཐོབ་ཡག་ལ་སོགས་པ་དེ་འདྲ་གི་ཕན་ཡོན་དཔག་ཏུ་མེད་པ་གསུང་གི་ཡོད་རེད། དེ་འདྲ་ཡིན་ན། ཨེ་ནི། སེམས་ཅན་རེ་རེའི་མི་མཐོང་དཔག་ཏུ་མེད་པ་སེལ་འདོད་ཅིང་ཟེར་བའི་ནམ་མཁའི་མཐས་གཏུགས་པའི་སེམས་ཅན། པའི་ཚད་དང་མུ་མེད་པ་དེ་ཐམས་ཅད་ལ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བློ་སྐྱེས་ནས། བློ་སྐྱེས་པ་ནང་བཞིན་ལག་ལེན་གྱི་ཐོག་ནས་འབད་རྩོལ་བྱས་ཡོང་དུས་ད་ཕན་ཡོན་དེ་བླ་ན་མེད་པ་ཞིག་བསམ་དུ་མེད་པ་བསམ་དུ་མེད་པ་དང་བརྗོད་དུ་མེད་པ་ཞིག་པ་ད་སྨོས་ཅི་དགོས་པ་རེད་གསུངས་རེད། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། སེམས་ཅན་དེ་དག་ཉིད་ལ་སྔོན། འོ་ད་འདི་སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། གཞན་དག་རང་གི་དོན་དུ་ཡང་མི་འབྱུང་། སྤྱིར་ཨེ་ནི། དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུའི་ཅིག་ད་ཉོན་མོངས་སྤོང་ཡག་ཙམ་གྱི་ད་དགོངས་པ་བཞེས་ནས་དེ་འདྲའི་གི་འབད་བརྩོན་གནང་ནས་ཨེ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡོང་དུས་ཙང་ནས་ད་དཔེ་དགྲ་བཅོམ་པ་བྱ་བ་བྱས་པ་གསུངས་ནས་དཔེ་ཐུགས་ལྷོད་པོ་ཆགས་བསྡད་ཡག་རེད་པ། ཡིན་དུས། གཞན་དག་རང་གི་དོན་དུ་ཡང་མི་འབྱུང་། སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས། འགྲོ་བ་ཀུན་གྱི་དགའ་བའི་རྒྱུ། ད་འདི་ཁུ་ནུ་བླ་མ་རིན་པོ་ཆེ་བྱང་ཆུབ་སེམས་བསྟོད་ནང་གསུངས་པ་ནང་བཞིན་རེད་ཤག་བྱང་ཆུབ་སེམས་ཟེར་དེ་དེ་དངོས་གནས་དྲང་གནས་ཀྱི་ད་རང་རང་བདེ་བ་འདོད་ན་ཡང་བྱང་ཆུབ་སེམས་སྒོམ། གཞན་བདེ་བ་འདོད་ན་ཡང་བྱང་ཆུབ་སེམས་སྒོམ། འཕྲལ་དུ་བདེ་བ་འདོད་ན་ཡང་བྱང་ཆུབ་སེམས་སྒོམ། ཕུགས་ལ་ཕན་པ་འདོད་ན་ཡང་བྱང་ཆུབ་སེམས་སྒོམ་གསུང་ཡ་དེ་རེད། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་རངས། ཕན་པ་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། ད་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་སྐྱོ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གང་ཞིག་བདེ་ད་བྱང་ཆུབ་སེམས་དཔའི་རེད་དང་། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་པོ་དང་ལྡན་པ། དེ་དག་ལ་བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་པར་བྱེད་པ་དང་། དེ་ཡང་འཕྲལ་གྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྦྱིན་པ་ཙམ་མ་ཡིན་པ། སྡུག་བསྔལ་གྱི་རྩ་བ་གཏི་མུག་སེལ་བར་བྱེད་པ། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། ཕན་དང་ལན་དོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་བཅོལ་ལེགས་པར་བྱེད་པ། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ། ད་ལྟ་རང་ཉིད་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཡོད་རེད་དེ། ཡིན་ནའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་ལྷུར་བླངས་ཏེ། རང་ལས་ཀྱང་དེ་དག་པའི་གལ་ཆེ་བ་ལ་བརྩིས་ནས། གལ་ཆེ་བ་བརྩི་ཡག་གི་རྒྱུ་མཚན་ཡོད་རེད། རང་ཟེར་ན་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། གཉིས་ནས་རང་གི་བདེ་སྡུག་དང་གཞན་གྱི་བདེ་སྡུག་འབྲེལ་བ་ནི་ཞེ་པོ་ཅིག་ཡོད་རེད། ད་དེ་འདྲ་ཞིག་སྐབས་ལ་ཡ་ད་རང་གཅིག་ཏུ་ཟད་བསྡད་པ་དེ་གལ་ཆུང་བ་ལ་བརྩི། མཐའ་ཡས་པ་གཞན་མཐའ་ཡས་པ་བརྩི་ཡ་དེ་གལ་ཆེ་ལ་བརྩིས་ནས། ད་བསམ་བློ་བཏང་ཡོང་དུས། གཞན་གྱིས་རང་ལ་ཕན་པ་སྒྲུབ་པའི་སྐད་ཆ་གང་མིན་པ། གང་ལྟར་གཞན་རྣམས་ཀྱང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་སྒོ་ཀུན་ནས་མཚུངས་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ། དེ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་སྐྱེས་ཡོང་དུས། མ་བཅོལ་ལེགས་པར་བྱེད་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། སྐད་ཅིག་ཙམ་ཞིག་སྦྱིན་པར་བྱེད་པ་དང་། བརྙས་བཅས་ཕྱེད་ཉིན་ཕྱེད་འགྲངས་པར་བྱེད་པ་ཡང་། དགེ་བ་བྱེད་པ་ཡིན་ཞེས་སྐྱེ་བོས་བཀུར། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པས་འགྲངས་ཤིང་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ད་དེ་འདྲའི་གི་པའི་ཕན་པའི་སེམས་པ་བླ་ན་མེད་པ་སྐྱེས་བསྡད་མཁན་ལ་ཡ། ཅིག་ཕ་གིའི་ངན་སྨྲས་བརྗོད་པའི་བཟོ་འདྲ་བོ་ཅིག་དེ་དག་གི་ཅིག་གཞན་ཕན་སྒྲུབ་ཡག་ལ་ཅིག་འགལ་རྐྱེན་བཟོས་པའི་བཟོ་འདྲ་བྱུང་བ་ཡིན་ན། ཨ་ནི་ཞེ་དྲག་གི་པའི་སྡིག་པ་ཚབས་ཆེན་པོ་རེད་གསུངས་པ་རེད། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་ནོར་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་སེམས་ཀྱི་དམ་པ་རིན་ཆེན་འདི། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་དེ་འདྲ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། ད་དེ་ནས་འདིའི་གཤམ་དེ་རིང་བ་ཀློག་བཞག་ཡིན་ད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། ཡན་ལག་བདུན་ནམ་ཡན་ལག་བརྒྱད་ཀྱི་དང་པོ་མཆོད་པའི་ཡན་ལག་གསུངས་པ་རེད། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་ཡི་གཙང་ཡིད་དུ་འོང་བ་ཇི་སྙེད་ཡོད་དང་། རིན་ཆེན་རི་བོ་དང་རིན་ཆེན་གདུགས། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་ཕུལ་བ་དང་། ཤིང་གང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་སྤྲིན་འཁོར་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་འོས་པ་དེ་དག་ཀུན། བློ་ཡིས་བླངས་ཏེ་ཐུབ་པ་དགྱེས་བསྐྱེད་ཤོག། སྲས་དང་བཅས་པ་རྣམས་ལ་ལེགས་བསྐུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་གཟིགས་དགོངས་བདག་གིས་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་འདིས། མཆོད་པའི་ནོར་གཞན་བདག་ལ་བྱམས་ཀྱང་། དེས་ན་གཞན་དོན་དགོངས་པའི་མགོན་ཉིད་དེ། བདག་གི་དོན་སླད་ཉིད་ཀྱི་མཐུ་ཡིས་བཞེས་ཤིག། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། ད་མཆོད་པ་འབུལ་ཡ་གཙོ་བོ་དེ་སྒྲུབ་པའི་མཆོད་པ་རེད་ཤག་ཨེ་ད་ལྟ་དེ་རང་གི་ལུས་དབུལ་ཡ་དེ། ད་ལྟ་རང་གི་ལུས་ཨེ་ནི་རྒྱལ་བ་སྲས་དང་བཅས་པའི་འབངས་སུ་ད་བོད་སྐད་དབུལ་ཡ། སོ་རྒྱལ་བ་སྲས་དང་བཅས་པ་ཨེ་ནི་གཞན་དོན་དགོངས་ཡ་མ་གཏོགས་མེད་དེ་ངེས་ཅིག་ད་དེའི་འབངས་སུ་ཡ་སོ་སོ་དེའི་ད་ག་ས་ཡོ་བྱད་ལྟ་བུ། ད་གཞན་དོན་སྒྲུབ་པའི་ཡོ་བྱད་ལྟ་བུ་ལ་ཡ་ཞེ་ཐག་པ་ནས་ད་དབུལ་བྱས་བྱས་ན་དཔེ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་རེད་འདུག་ག། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱེད་ཀྱིས་བདག་གི་འབངས་སུ་མཆིས། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། ཞེས། ད་དེ་ནས་འོ་ད་སྒྲུབ་པའི་མཆོད་པ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ང་རང་ཚོ་ནམ་རྒྱུན་ཅིག་བརྒྱ་མཆོད་སྟོང་མཆོད་བཟོ་འདྲ་དེ་ཕུལ་བྱས་བྱེད་ཀྱི་ཡོད་རེད། གཙོ་བོ་དེ་ཨ་ནི་དེའི་ཁ་ཐུག་དེ་ལས་ཅིག་རེད་དང་ཅིག་ དེ་འདྲ་གི་བུ་གའི་ད་དགེ་བ་རོ་ཅིག་རྫས་ཕལ་པ་རོ་ག་རོ་ཅིག་ཕུལ་བྱས་དེ་འདྲ་བསྔོས་བྱས་བྱེད་ཀྱི་ཡོད་རེད། ད་འདི་ག་སོགས་རེད། མཚོན་བྱེད་རུ་བྱས་ནས་ད་གཙོ་བོ་གཙོ་བོ་རང་གི་ལུས་ཀྱི་སྒོ་ནས་བསགས་པའི་དགེ་བ་ཅིག་ཕྱག་འཚལ་བ་དང་ཅིག་ཨེ་ནི་དེ་འདྲའི་གི་གུས་པས་བཏུད་བསྡད་པ་དེ་འདྲ་འདྲ་བའི་ད་ལུས་ཀྱི་ཨེ་ནི་བསྐོར་བ་རྒྱག་དེ་འདྲའི་གི་ད་ལུས་ཀྱི་དགེ་བ། ཨེ་ནི་ངག་གི་དགེ་བ། ཅིག་གཟུངས་སྔགས་འདོན་ཡག་རོ། ཅིག་ད་ག་ནང་བཞིན་གྱི་ཨེ་ནི་གཞན་ལ་ཡང་ཁ་ཏ་བསླབ་བྱ་བཟང་པོ་དེ་འདྲ་བཤད་ཡོང་དུས་ད་དེའི་དེ་ངག་གི་དགེ་བ་ཡོང་བསྡད་ཀྱི་ཡོད་རེད། ངག་གི་དགེ་བ། ཨེ་ནི་ཡིད་ཀྱི་སྒོ་ནས་ཅིག་དད་པ་དང་སྙིང་རྗེ་དང་ཨེ་ནི་ཤེས་རབ་དེ་འདྲ་གི་ད་ཉམས་ལེན་རོ། ཉིན་ཞག་ཕྲུགས་གཅིག་ནང་ལ་ག་རེ་བྱས་པ་དེ་ཡི་དེ་ཨེ་ནི་མཆོད་རྫས་ལ་བསྔོས། འོ་ད་དེ་སྒྲུབ་པའི་མཆོད་པ་ཕུལ་ཡག་དེ་དཔེ་ཡག་པོ་རེད་ཤག་ཁོ་ཅིག་ག་སོགས་རེད། ཕ་གི་ཁ་ཡོད་ལག་མེད་བཟོ་འདྲ་ཅིག་མ་རེད་པ། ཁ་ནས་ཅིག་པའི་མཆོད་པ་ཕུལ་མཆོད་པ་ཕུལ་ཟེར་གི་ཟེར་གི་ལ་ཨེ་ནི་དོན་དག་ག་གེ་མེད་དེ་འདྲ་མ་རེད་པ། ད་སོ་སོ་དངོས་གནས་ཅིག་སོ་སོས་ད་ཉམས་ལེན་བྱེད་བྱས་པའི་ཅིག་དགེ་རྩ་ཡོད་པ་དེ་མཆོད་རྫས་ལ་ཨེ་ནི་དབུལ་ཡག་རྒྱལ་བ་དགྱེས་པའི་ད་མཆོད་པ་ངོ་མ་དེ་འདི་ཆགས་བསྡད་ཀྱི་ཡོད་རེད། རང་ལ་ཡིན་ནའི་འདིས་ཕན་གྱི་ཡོད་རེད། འོ་ད་འདི་མཆོད་པ་སྒྲུབ་པའི་མཆོད་པ་ཟེར་ན་དཔེ་མ་སྲིད་པའི་ཡག་པོ་རེད། རྗེ་བཙུན་མི་ལས། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ། ཞེས་གསུངས་པ་ནང་བཞིན་སྒྲུབ་པ་ཉམས་ལེན་གནང་ནས་ད་ཕ་བླ་མ་དགྱེས་པ་སྐྱེ་ཡག་ད་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྒྲུབ་པའི་མཆོད་པ་ཟེར་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ནམ་རྒྱུན་ཅིག་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཅིག་གཏོར་འབུལ་བྱེད་པའི་ཁ་ཐུག་ལ་ཡར་ཅིག་གཏོར་མ་རུ་ཅིག་བསྒྲིགས་བྱས། ད་དེ་ཡིན་ནི་བྱིན་རླབས་སྦྱང་རྟོགས་སྦར་གསུམ་བྱེད་ཡག་གི་ནུས་པ་ཟེར་མཁན་ཡོད་མ་རེད། ཨ་ནི་རམ་ཡམ་ཁམས་བྱས་ཨ་ནི་བྱས་ནི་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མི་འདུག་བ། ད་དེ་ལས་ཅིག་སོ་སོའི་དགེ་རྩ་མཆོད་རྫས་སུ་བསྒྱུར་ནས་ཨ་ནི་དབུལ་ཡག་རུ་བྱེད་ཀྱི་ཡིན་ན། ཅིག་ཕ་གི་གཞི་རུ་ཅིག་ཡོད་བསྡད་པ་ཅིག་སོ་སོ་ཡིན་ནའི་སེམས་ཀྱི་གཏིང་ནས་ཅིག་ཡི་རང་བྱེད་ཡག་དང་། ཨེ་ནི་བསྔོ་བ་བྱེད་ཡག་དེ་འདྲ་གི་ཕན་ཐོགས་ཡོང་གི་རེད་པ། ས་དེ་འདྲ་རེད། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྡིག་པ་གཞན་ཡང་ད་དེ་ཞུ་གི་དེ། ཨོ་དེ་བཤགས་པ་ཡིན་པ་འདྲ། སྔོན་གྱི་སྡིག་ལས་ཡང་དག་འདའ། སྡིག་པ་གཞན་ཡང་སླན་ཆད་མི་བགྱིད་ལ། ཁྲུས་ཀྱིས་གང་བ་ཤིན་ཏུ་རིང་བའི་ཤེལ་གྱི་སེམས་ཟེར་བ། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ། དེ་བཞིན་གཤེགས་པ་དེ་བཞིན་གཤེགས་དང་དེ་ཡི་སྲས་རིན་ཆེན་བུ་མོ་མང་པོས། ཡིད་འོང་ལེགས་པར་བཀང་ལ་རོལ་མོ་བྱེད་པ་དུ་མས་སྐུ་ཁྲུས་གསོལ། དེ་བཞིན་དེ་དག་སྐུ་ལ་མཚུངས་པར་འོས་པའི་གཙང་ལ་རི་རབ་བཀོད་པའི་སྐུ་བྱས་པ། དེ་ནས་དེ་ལ་ཁ་དོག་ལེགས་ཀྱང་རང་བཞིན་དུ་རིན་ཆེན་གོས་བཟང་བསོད་ནམས་ཅན། དེ་ལྟར་དེ་ལྟར་འཕགས་པ་ཀུན་ཏུ་བཟང་ཅན་རྗེ་བཙུན་གསུམ་ལ་སྐྱབས་མཆི། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་དྲི་རྣམས་ཀྱིས། ཐུབ་དབང་རྣམས་ཀྱི་སེམས་སུ་ཞི་བ། འོད་ཆགས་འབར་བ་དེ་དག་བྱུག་པ་ཉིད། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མནྡ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཆུ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡིས། བདུག་པའི་དྲི་རྣམས་ཀྱང་དེ་ལ་འབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡིས། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་གྲིབ་མ་རྣམས་ཀྱང་དབུལ་བར་བགྱི། ས་གཞི་བདར་བ་སྤོས་ཀྱིས་བྱུགས་པ་དང་། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རིན་ཆེན་ཆར་ལ་དབུལ་བར་བགྱི། རིན་ཆེན་བདུད་རྩི་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་གི། དབྱིབས་ལེགས་ལྟ་ན་སྡུག་པ་འགྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། དེ་ནས་གཞན་ཡང་མཆོད་པའི་ཚོགས། རོལ་མོ་སྙན་ཡིད་འོང་ལྡན། སིལ་སྙན་དུ་མ་སུ། སྤྲིན་རྣམས་སུ་ནི་དམ་ཆོས་དཀོན་མཆོག་ནི། ཞུ་དང་ནི་སྐུ་གཟུགས། རིན་ཆེན་མེ་ཏོག་ལ་རྒྱུན་མི་ཆད་པར་དབུལ་བར་བགྱི། ཞི་དང་འཇམ་ལ་སོགས་རྒྱལ་བ་ལ་མཆོད་སོགས། དེ་ཉིད་དང་དེ་བཞིན་གོ་ས་ཅན། ཡོན་ཏན་རྒྱ་མཚོ་རྣམས་ལ་བསྟོད་དབྱངས་རྒྱ་མཚོ་བསྟོད་དབྱངས་ནི། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་འོ་རེད། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བྱེད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སྙིང་པོ་ཆེར་བགྱིད་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ད་སྐྱབས་འགྲོའི་ཡན་ལག་ཡིན་པ་རེད། ཕྱོགས་རྣམས་ཀུན་ཏུ་ད་སྡིག་པ་བཤགས་པའི་སྔོན་ད་གཉེན་པོ་རྟེན་གྱི་ཐོག་གི་ཚུལ་དེ་རེད་ཤག་ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པའམ། བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཉེས་པ་དུ་མས་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། བདག་ནི་སྡིག་པ་མ་བྱང་བར། མངོན་མཐོ་འགོང་པོར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཡིད་བརྟན་མི་རུང་། ད་མི་རྟག་པ་སྒོམ་པ་དེ། སྡིག་པ་བཤགས་པའི་ཡན་ལག་ལ་ཡང་མི་རྟག་པ་སྒོམ་པ་དེ་གསུངས་འདུག་ག་ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། ཡིད་མི་བརྟན། ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་བྱས་པས། མཛའ་དང་མི་མཛའི་དོན་གཉེར་ཞིང་། སྡིག་པ་རྣམ་པ་སྣ་ཚོགས་བྱས། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་སྤྱད་པ། དེ་ཚེ་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་མདུན་ན་གནས། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་ཆགས་དང་ཞེ་སྡང་གི། སྡིག་པ་རྣམ་པ་དུ་མ་བྱས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། གནོད་པའང་ཀུན་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། མགོན་པོ་བག་མེད་བདག་གིས་ནི། འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ། སྡིག་པ་མང་པོ་ཉེ་བར་བསྒྲུབས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེལ་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉས་འཇིགས་འཇིགས་ཏེ། ཤ་གཟུགས་ཅན་གྱིས་བཟུང་གྱུར་ཅིང་། ཤ་གཟུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། སུ་ཞིག་འཇིགས་ཆེན་འདི་ལས་བདག། ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བྲིས་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡི་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེན་མགོན་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། སྔོན་ཆད་ཁྱོད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསྐྱབ་ཏུ། འཇིགས་པ་མྱུར་དུ་བསལ་དུ་གསོལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བདག་བཏབ་སྨོས་ཅི་དགོས། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་ཞིག་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་འཇིགས་སུ་ཡིས་སྦྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་འགྱུར་ན། ཅི་ལྟར་བདག་ཉིད་བདེ་བར་འདུག། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། གསོན་ཚེ་འདི་དང་དེ་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་ག་ཤེད་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅི་ཡང་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་ཀུན་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོའམ། བཅས་པའི་སྡིག་པ་གང་ཡིན་པའི། གང་ཡང་རུང་བ་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་བྱ། དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་སྡིག། ནོངས་པ་ལགས་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་འགྱུར་ཞིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་གང་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་སེལ་བར་ཤོག། འགྲོ་བ་ནད་པ་ཇི་སྲིད་དུ། ནད་སོས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག། ཟས་དང་སྐོམ་གྱི་ཆར་ཕབ་སྟེ། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་འགྱུར། སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པ་འགྲུབ། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག། བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་ཙམ་སྦྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག། བདག་གི་ལུས་ལ་བརྩེ་ཕྱིར་དང་། ཅོ་འདྲི་ག་ཞའི་རྒྱུ་བྱེད་ཀྱང་། བདག་གི་ལུས་འདི་སྦྱིན་ཟིན་གྱིས། འདི་ལ་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། བདག་ལ་དམིགས་ནས་གང་དག་གིས། ཁྲོའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། གང་ལ་བདག་གིས་ཁ་ཟེར་རམ། འདི་ཡང་ད་ཁྲོའམ་དད་པའི་སེམས་བྱུང་ན་ཟེར་ཡ་དེ་ཁུ་ནུ་བླ་མ་རིན་པོ་ཆེ་གིས་སྐད་དོད་ཀྱི་སྒང་ནས་མར་གསུངས་ཡོང་དུས་ཁྲོའམ་མི་དགའ་བ་ཟེར་རེད་གསུངས་འདུག། ཁྲོའམ་མི་དགའི་སེམས་བྱུང་ན། ཀོར་ཏ་ཟེར་ཡ་དེ་ལ་འ་ཟུག་ཡོད་པ་དང་མེད་པའི་བཤད་པ་ཞིག་སྐྱོན་བྱས། འོ་དེ་ མ་དད་པ། མི་དགའ་བ་རེད་གསུངས་འདུག་བྱས་ཙང་ཁྲོའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་ཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་རྒྱན་ལྡན་གྱུར། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། བརྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་དོན་གཉེར་ལ་གླིང་དང་ནི། མར་མེ་འདོད་ལ་མར་མེ་དང་། གནས་མལ་འདོད་ལ་གནས་མལ་དང་། བདག་གི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག། ཡིད་བཞིན་ནོར་བུ་བུམ་པ་བཟང་། རིག་སྔགས་གྲུབ་དང་སྨན་ཆེན་དང་། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་གྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། འོ་ད་འདི་གི་ཡན་ལག་བདུན་ནམ་ཡན་ལག་བརྒྱད་ཀྱི་སྒོ་ནས་ནི་བསགས་སྦྱང་གསུང་ཡ་དེ་བྱས། ད་དེ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི། ཨེ་ནི་སྨོན་འཇུག་གི་སེམས་བཟུང་ཡ་དེ་བྱས། དེ་ལྟར་བློ་དང་ལྡན་པ་ཡིས། རབ་དང་བྱང་ཆུབ་སེམས་བཟུང་ནས། མཇུག་ཀྱང་རྒྱས་པར་བྱ་བའི་ཕྱིར། སེམས་ནི་འདི་ལྟར་གཟེངས་བསྟོད་དོ། དེང་དུས་བདག་སྲིད་འབྲས་བུ་ཡི། མི་ཡི་སྲིད་པ་ལེགས་པར་ཐོབ། དེ་ནི་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བྱས་ཏེ། སྐྱོན་མེད་བཙུན་པའི་རིགས་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ད་འོ་ད་རང་སེམས་བསྐྱེད། ཨེ་ནི་ཨ་ད་གཅིག་པུ་གི་བློ་སྟོབས་ཡོད་པ་དེ་ཡིན་དེ་གིས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བྱས་ཡོད་པ་ཡིན་དུས་ཙང་ནས་ཉིན་རེ་བཞིན་དུ་དཔེར་ན་སྨོན་པའི་སེམས་བསྐྱེད་ནི་ཉིན་རེ་བཞིན་དུ་ཨེ་ནི་སེམས་ཀྱི་མི་ཉམས་པ་འཕེལ་བར་བྱ་བའི་ཕྱིར་ཉིན་ལན་གསུམ་མཚན་ལན་གསུམ་ཨེ་ནི་སེམས་བསྐྱེད་དགོས་ཡ་སྐོར་བསླབ་བྱ་ལ་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་སངས་རྒྱས་ཆོས་ཚོགས་མ་ལྟ་བུའི་སྟེང་ནས་ཅིག་ཉིན་སྔ་དྲོ་ལན་གསུམ། ཅིག་ཕྱི་དྲོ་ལན་གསུམ་གྱི་བཟོ་འདྲ་ཅིག་མདོར་ན་ལན་དྲུག་ད་སྐྱབས་སུ་ཐེག་ཆེན་སྐྱབས་འགྲོའི་དམིགས་རྣམ་ཚང་བའི་ཐོག་ནས་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་སེམས་བསྐྱེད་དེ་ད་ངེས་པར་དུ་བྱ་དགོས་རེད། ཨེ་དེ་ནས་ཅིག་དུས་ཚོད་ཉམས་ལྷོད་པར་བྱས་བྱུང་བའི་ཁ་ཐུག་ལ་ཡ་ཨེ་ནི་ཁྱེད་རང་ཚང་མ་ལ་སྤྱོད་འཇུག་དཔེ་ཆ་དེ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྤྱོད་འཇུག་གི་ད་རང་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་ཚོགས་ཞིང་གསལ་བཏབ། དེ་ནས་སྤྱོད་འཇུག་གི་ཡན་ལག་བདུན་པ་དེ་མར་ཅིག་ཀློག། དེའི་གཞུག་གུ་སེམས་བསྐྱེད་བཟུང་ཡག་དེ་ཨ་ནི་བསམ་བློ་ཡག་པོ་ཞིག་བཏང་བྱས། ཅིག་ཚར་གསུམ་བཞི་ལྔ་དྲུག་བདུན་ 20 རྩ་གྲངས་མར་བསགས་ཏེ་འགྲིག་རེད་བ། བློ་ལ་ཡ་ཅིག་འགུལ་སྐྱོད་ཞིག་མ་ཐེབས་བར་དུ་མར་བསམ་བཏང་མར་ལབ། དེའི་གཞུག་གུ་དེ་མཇུག་ཀྱང་རྒྱས་པར་བྱ་བའི་ཕྱིར་ཟེར་ནས་ཨ་ནི་རང་གི་སེམས་ལ་ཡ་གཟེངས་བསྟོད་པར་བྱ། དེ་ཨ་ནི་ཚར་གཅིག་མར་ཀློག། འདི་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ཤེས་སོང་ང་། ད་ད་རེས་དུས་ད་རེས་ད་སེམས་བསྐྱེད་པ་རེད། ག་ད་སྤྱོད་འཇུག་བཤད་པ་འགོ་ཚུགས་བྱས་རེད། དེ་འདྲ་ཡིན་དུས་ད་ག་ད་ཉིན་རེ་བཞིན་དུ་བྱང་ཆུབ་སེམས་ཟེར་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཉིན་རེ་བཞིན་དུ་དྲན་གསོ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་སྟོང་ཉིད་ཀྱི་ལྟ་བ་དྲན་གསོ་གཏོང་ཡ་ཡང་ཤེས་རབ་ལེའུ་སྔོན་ལ་མ་སླེབས་བར་དུ་སྤྱོད་འཇུག་གི་ཚིག་གསལ་པོ་གང་ཡོད་མ་རེད་དེ། ཡིན་ནའི་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཡག་ཚིག་ཅིག་ཐོན་ཡོང་གི་འདུག་ག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ཡག་གི་དེ་བདག་ཟེར་ཡག་ཚིག་ཅིག་ཐོན་ཡོང་གི་འདུག་ག། བདག་ཟེར་ཡག་གི་ཚིག་དེ་ཐོན་པའི་ཁ་ཐུག་ལ་ད་གིན་ངས་བདག་ཟེར་ཡག་དེ་ག་པར་འདུག་བཙལ་དང་ཟེར་ནས་ལབ་པ་ནང་བཞིན་དེ་ཡང་ཅིག་དྲན་པ་བྱས་དེ་བསམ་བློ་ཞིག་བཏང་། སྐྱབས་སུ་འགྲོ་མཁན་གྱི་བདག། སྐྱབས་སུ་འགྲོ་སའི་སངས་རྒྱས། སངས་རྒྱས་ཀྱི་བདག། དགེ་འདུན་གྱི་བདག། མཛུབ་མཛུབ་ཁྱོན་མེད་བསྡད་པ་ཅིག། ཨོ་བདག་དེ་ཙམ་རྙེད་རྒྱུ་མེད་དེ་ངས། ཨ་ནི་སངས་རྒྱས་ཀྱི་སྐུ་དེ་ལས་ཕ་གི་ཨ་ནི་མཚན་དང་དཔེ་བྱད་ཀྱི་ཡོན་ཏན་ཕར་བསལ་ནས་ཨ་ནི་སྐུ་འདི་རེད་ཟེར་མཛུབ་མཛུབ་ཡ་མེད་བསྡད་པ། རང་གི་ལུས་ལ་ཡིན་ནའི་ཅིག་ཡན་ལག་དང་ཉིང་ལག་ཅིག་དེ་ཕར་བསལ་བའི་རྗེས་ལ་ལུས་འདི་ཟེར་མཛུབ་མཛུབ་ཡ་མེད་བསྡད་པ། ཐ་ན་ཨ་ནི་ལུས་རྡུལ་ཕྲན་ལ་ཕར་ཕྱེ་ནས་ཕར་བལྟས་ཡོང་ན་རྙེད་ཡ་མེད་བསྡད་པ་ཅིག་གི་གཤམ་དེ་སྤྱོད་འཇུག་ནང་ལ་ཡོད་རེད། ལག་པ་ལྟ་བུ་ཆ་བཞག་ན་མཛུབ་གུ་འདུས་པ། མཛུབ་གུ་ལྔ་དང་བ་དྷི་བྱས་པ་འདུས་པ་དེ་ལག་པ། དེའི་ཕར་ཆ་ཤས་བསལ་ན་རྙེད་ཡ་མེད་བསྡད་པ། མཛུབ་གུ་ལས་མཛུབ་གུ་སྟོད་དང་བར་དང་སྨད་ཟེར་ནས་ཆ་ཤས་བསལ་ན་རྙེད་ཡ་མེད་བསྡད་པ། ཆ་ཤས་རེ་རེ་ཡ། ད་ག་ཚོད་རེད་བོད་ཀྱི་རྡུལ་ཕྲན་དུ་མ་འདུས་བསྡད་པ་ཞིག་འདུག་ཙང་ནས་ཕར་འདུག་བསལ་བ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་གིས་གསུངས་ཡོང་འདུག་བ། ཨོ་འདུག་བྱས་ནས་ཕར་བསམ་བློ་བཏང་། བདག་མེད་པའི་བསམ་བློ་ཅིག་དྲན་པ་བྱས་བྱས་ཨེ་ནི་སངས་རྒྱས་ཆོས་གསུམ་སྟོན་གྱི་ཡིན་ན་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཅིག་ཁོ་ངས་ལ་ཅིག་ས་བཅད་མ་གཏོང་ཞིག་ད་ག་ད་ནས་ཡོང་བསྡད་ཀྱི་འདུག་ག། ཨོ་དེ་འདྲའི་བསམ་བློ་བཏང་ན་གང་ལྟར་ཉིན་རེ་བཞིན་དུ་གཟུངས་སྔགས་བགྲངས་ནས་གཟུངས་སྔགས་བགྲང་ཡག་ཁས་ལེན་བྱས་པ་དེ་ཡག་པོ་ད་རེད་དེ། དེ་ལས་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ ཁས་ལེན་བྱས་ནས་ཉི་མ་རེ་རེ་བཞིན་ནས་སྔ་དྲོ་གུང་ཕྱི་དྲོ་ཨ་ནི་སྲོད་དེ་འདྲ་བྱས་ནས་ཉིན་རེ་བཞིན་དུ་བསམ་བློ་བཏང་བྱེད་ཀྱི་ཡིན་ན་དེ་ཕན་གྱི་རེད། སེམས་ལ་འགུལ་སྐྱོད་དེ་ཐེབས་ཀྱི་རེད། གཞན་སྔགས་བགྲང་གཅིག་པོ་གིས་སེམས་ལ་འགུལ་སྐྱོད་ཐེབས་ཡག་ཁག་པོ་རེད། ཨ་ནི་ལྷ་ཡི་རྣལ་འབྱོར་སྟོན་གྱི་ཡོད་རེད། ང་ཆ་བཞག་ན་ལྷ་ཡི་རྣལ་འབྱོར་མང་པོ་ཞིག་སྟོན་བསྡད་ཀྱི་ཡོད་རེད། དམ་བཅའ་ཅན་དེ་མང་པོ་ཞིག་སྟོན་བསྡད་ཀྱི་ཡོད་རེད། བྱས་ད་དེ་རེ་རེ་སྟོན་པའི་ཁ་ཐུག་ལ་ཡ་ཁོ་གང་ལྟར་སྟོང་ཉིད་སྒོམ་ཡག་ཅིག་ག་དུས་ནས་ཐོན་བསྡད་ཀྱི་འདུག་བ། ཨ་ནི་ཁོ་སྟོང་ཉིད་བསམ་བློ་ཏོག་ཙམ་བཏང་། ཨ་ནི་སྟོང་ཉིད་རྟོགས་པའི་བསམ་བློ་ལྷར་ཤར་བ་ལ་འབད་རྩོལ་ག་ཚོད་ཐུབ་ཐུབ་བྱས། འདུག་ཟེར་ད་འགྲོ་བསྡད་དུས་གང་ལྟར་སྟོང་ཉིད་ཀྱི་ལྟ་བ་ཉིན་ལྟར་བསམ་བློ་བཏང་ཡག་ཅིག་ཨ་ནི་ཅིག་བདག་འཇུག་སྟོན་གྱི་ཡོད་རེད་ཉིན་ལྟར་རེ་བཞིན། ཨ་ནི་ཡི་གེ་ཐམས་ཅད་རྣལ་འབྱོར་སེམས་ཀྱི་ཡ་དེ་ཆ་ཅན་བྱས་ཏོག་ཙམ་བསམ་བློ་ཞིག་བཏང་། ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད། ས་ཁོ་ཉིན་ལྟར་རེ་བཞིན་ཁོ་བོད་སྐད་བསམ་བློ་གཏོང་ཡ་དེ་མེད་དུ་མ་སོང་ནས་རྒྱུན་མ་ཆད་པ་ཞིག་འདུག་བསམ་བློ་བཏང་པ་ཡིན་ན། ཨ་ནི་ལོ་རེ་ནས་ལོ་རེ་ག་ལེ་ག་ལེ་ལ་ཡ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་སེམས་ཐག་རུ་ཉེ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 ་རུ་འགྲོ་ཡ་ཅིག་ཤེས་ཚར་གཅིག་བས་དེ་བས་མིག་ཆུ་ཀྲུག་ཀྲུག་ཅིག་ཉལ། ཡང་ནམ་རྒྱུན་བསམ་བློ་དེ་མ་བཏང་པ་ཅིག་བསྡད་པ་ཡིན་ན་ཨ་ནི་ཞེ་དྲག་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ནས་བཟུང་ཅིག་གིས་སངས་རྒྱས་ཆོས་ཚོགས་མ་ཉིན་རེ་བཞིན་དུ་ཚིག་བདུན་འདི་ཡི་དེ་བློ་ལ་ཤར་བའི་ཐོག་ལ་ལྷོད་ལྷོད་བྱས་མ་བསམ་བློ་བཏང་ནས་བསམ་བློ་བཏང་གིན་བཏང་གིན་ལ་མ་སངས་རྒྱས་ཆོས་ཚོགས་མ་ཉི་མ་རེ་ཚར་དྲུག་དྲུག་ཞོགས་ཀས་ཚར་གསུམ་དགོང་དག་ཚར་གསུམ་ཡང་ཅིག་ག་ཚོད་བར་ཡོད་ཚད་རོགས་ལ་ཡང་མ་སངས་རྒྱས་གསུམ་བཏོན་བསྡད་ན་ཕན་གྱི་རེད་བ། ཤེས་སོང་བ་འདུག་བྱ། ཨེ་ནི་དུས་དུས་ལ་ཡང་སྤྱོད་འཇུག་གི་བོད་སྐད་ག་ཚོད་སེམས་བསྐྱེད་གསུང་ཡག་དེ་འདོན་ཐུབ་ན་ཡག་པོ་ཡོད་རེད། ད་ནི་བདག་གིས་ཅི་ནས་ཀྱང་རིགས་དང་མཐུན་པའི་སྐྱོན་མེད་ཚུལ་རྙེད་དཀའ་མོད་ཀྱང་དེ་ལྟར་བྱ། ལོང་བས་ཕྱག་དར་ཕུང་པོ་ལས། དངོས་གནས་རེད། ད་ང་རང་ཚོ་དུས་ད་རེས་དུས་ལན་གཅིག་རྙེད་པའི་དལ་འབྱོར་འདི། དོན་མ་གྲུབ་ལ་ནི་འཆོར་ཉེན་གདའ་གསུངས་པ་ནང་བཞིན་རེད་ད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། ད་བྱང་ཆུབ་སེམས་ཀྱི་ཕན་ཡོན་ད་དེ་དཔེ་སྡོམ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། དངོས་གནས་རེད་ཤག་ཁ་ཡོད་ལག་ཡོད་ཀྱི་དཔེར་ན་འདུག་བལྟས་པ་ཡིན་ནའི། སེམས་པ་བཟང་པོ་ཅིག་བྱང་ཆུབ་སེམས་ཀྱི་བསམ་བློ་ཅིག་ཏོག་ཙམ་ལན་འདོད་ཅིག་ལས་མ་བྱུང་ནའི་ཅིག་བྱུང་བ་ཡིན་ན་སེམས་བཟང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེས་སྙིང་སྟོབས་སྐྱེ་ཡོང་གི་ཡོད་རེད། དེས་ནི་དོགས་པ་དང་ཅིག་ག་སོགས་རེད་བོད་སྐད་ཨེ་ནི་འཇིགས་སྣང་དང་དངངས་སྐྲག་དང་དེ་ཉུང་འགྲོ་བསྡད་ཀྱི་འདུག་ག་དེའི་རྐྱེན་པས་སེམས་སྐྱིད་པ་ཡོང་གི་འདུག་ག་དེའི་རྐྱེན་པས་ལུས་བདེ་ཡོང་གི་འདུག་ག་ལུས་བདེ་བྱུང་ན་ཚེ་རིང་ཡོང་གི་རེད་བ། བྱས་ཙང་ང་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། དངོས་གནས་དྲང་གནས་མི་སེམས་པ་བཟང་པོ་ཞིག་བྱས་མི་ལ་ཕན་སེམས་བྱས་པ་ཡིན་ན། སོ་སོ་འུ་ཐུག་ན། དེ་ཅིག་ཟས་ཁ་བྱས་ན་ཅིག་རག་གི་རེད་བ། མི་སུ་གཅིག་དང་མ་འཆམ་པ་ཞིག་བསྡད་བསྡད་པ་ཡིན་ན་འུ་ཐུག་ན་ལག་པ་སེལ་སྐོར་ཁྱོན་མེད་པ། རེད་བ་ཡ། ས་འདི་འདྲ་ཡིན་དུས་ཙ་ནས། འགྲོ་བའི་དབུལ་བ་ཨེ་ནི་ཁོ་བསོད་ནམས་འཕེལ་ཡོང་དུས། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་ནང་བཞིན་རེད། ཁོ་ལས་ཀ་བྱས་ནས་ལམ་འགྲོ་ཡོང་བསྡད་པ་ཞིག་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། དེ་གི་བཤད་མ་ཐག་པ་ནང་གཅིག་པ་རེད། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། དོན་དག་ག་ཚོད་ཞུས་ཚར་རེད། དངོས་གནས་རེད་ཤག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར། ད་དེ་འདྲ་ཆགས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་དངོས་གནས་ཅིག་སེམས་ཀྱི་གཏིང་ནས་དཔེ་དགའ་བཞིན་སྤྲོ་བཞིན་དུ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་ཅིག་གིས་ཨེ་ནི་སྨོན་ལམ་རྒྱག་ཡ་ཅིག་ཡོང་བསྡད་ཀྱི་འདུག་བ། རེད་བ། གཞན་འདི་ཁག་པོ་རེད། ད་ལྟའི་ངས་ཡོང་མ་ཟེར་ན་ཨེ་ནི་འདི་ལབ་ཁ་བྱས་ནས་ཚིག་ཙམ་རེད་བ། ད་ཅིག་བྱང་ཆུབ་སེམས་ཀྱི་བསམ་བློ་ཞིག་བཏང་ནས་གང་འཚམ་ཞིག་གོ་བ་རུ་ཆགས་ཅིག་བྲོ་བ་རུ་རྙེད་པ་ཡིན་ན་དངོས་གནས་སེམས་ནང་ལ་སྤོབས་པ་སླེབས་ཡ་ཞིག་འདུག་ག་དེ་འདྲ་བྱེད་དུས་ཙང་ནས་སྲིད་ལམ་འཁྱམས་ཤིང་དུབ་པའི་སྐབས་འདི་ལ་དངོས་གནས་སེམས་ཀྱི་ངལ་གསོ་ཐོབ་ཡ་ད་གཙོ་བོ་ཅིག་རེད་འདུག་ག་འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། ཆགས་སྡང་གི་བློ་སྐྱེ་ཡ་དེ་བདག་འཛིན་ལ་སྟོང་ཉིད་ཀྱི་ལྟ་བས་གཅིག་གི་གནོད་ཡོང་གི་ཡོད་རེད། ཡང་ང་ཚོ་ཆགས་སྡང་ཡང་མང་པོ་ཅིག་ང་ཟེར་དགོས། ང་གཅེས་པར་འཛིན། ང་དབུས་དེ་བཞག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཞན་གཅེས་འཛིན་གྱི་བློ་ཇི་ཙམ་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཡང་ང་དབུས་དེ་བཞག་ནས་ཨེ་ནི་ང་ཡི་གཉེན་ང་ཡི་དགྲ་ཟེར་ནས་ལབ་བསྡད་ཁོ་ཏོག་ཙམ་ཤུགས་ཆུང་འགྲོ་བསྡད་ཅིག་ཡོང་འདུག་ག་ས་དེ་འདྲ་ཡིན་དུས། འགྲོ་བ་ཐམས་ཅད་ངན་འགྲོ་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག། འབྱིན་ཕྱིར་ཉི་མ་ཆེན་པོ་ཡིན། ད་དེའི་དངོས་ཡོད་གནས་ཚུལ་བཤད་པ་ཡིན་ན། ཁོ་སེམས་པ་བཟང་པོ་བྱུང་ན་སེམས་ལྷོད་ལྷོད་ཡོང་གི་ཡོད་རེད། སེམས་ལྷོད་ལྷོད་བྱུང་ན་ ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱེད་ཡ་དེ་ཡག་ཡོང་གི་རེད། སེམས་འཁྲུགས་བསྡད་ན་དཔྱད་པ་བྱེད་ཡ་ཁོ་ཁག་པོ་འདུག་བ། རེད་བ། དཔེར་ན་ལུས་ནད་ན་ཚ་ཅིག་གདུང་བ་ཡིན་ན། ཁ་སང་ཁ་ཉིན་ཆམ་པ་འགོས་རོགས་ན་ཅིག་གློ་ཞིབ་ཞིབ་བྱེད་ཙ་ནས་ཞོགས་ཀས་ཁ་འདོན་བྱེད་དུས་ཅིག་སེམས་ཏོག་ཙམ་མི་བཟོད་པ་ཞིག་འདུག་བ། ཁོ་ལུས་དུབ་ཡོང་མཁན་ཅིག་བྱེད་ཀྱི་ཡོད་རེད་བ། སེམས་འཁྲུགས་ན་ཨེ་ནི་ལུས་དུབ་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙ་ནས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་རུ་ཁོ་སྟོན་ཐུབ་ཀྱི་མི་འདུག་བ། སེམས་ལ་ཞི་བདེ་ཡོད་པ་བྱས་སེམས་ལྷོད་ཤིག་ཡོད་པ་ཡིན་ན་ག་པར་དཔྱད་པ་བྱས་པ་ཡིན་ནའི་བསམ་བློ་དེ་ཤེའུ་ཞིག་གྲུང་པོ་ཞིག་འགྲོ་ཐུབ་མཁན་ཅིག་ག་ལ་གང་འཚམ་གྱིས་རྟོག་པ་མེད་པར་འཇུག་པའི་ཤེས་རབ་ཟེར་ད་དེ་ཡོང་ཐུབ་ཡག་ཅིག་ག་ལ་གང་འཚམ་འདུག་ག་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། དེ་ཡོང་ཡག་འདུག་ག་ས་དེ་འདྲ་ཡིན་དུས། འགྲོ་བའི་མི་ཤེས་རབ་རིབ་དག་སྦྱིན་བྱེད་ཉི་མ་ཆེན་པོ་ཡིན། དེ་འདྲ་ཡིན་དུས་ཙང་ནས་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་རྒྱུ་ཞིང་། འགྲོ་བའི་བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ་དག་འདི་ནི་བདེ་བའི་མཆོག་ཏུ་ཉེར་གནས་ཏེ། སེམས་ཅན་མགྲིན་བཅུ་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ད་དེ་འདྲ་ཅིག་བསམ་བློ་ཞིག་བཏང་ཡོང་དུས། འོ་ད་ལྷ་གསོལ་དགོས་ཀྱི་མི་འདུག་འདྲེ་གསོལ་དགོས་ཀྱི་མི་འདུག་ག་གེ་མི་འདུག་བ། ཀུན་ལ་ཕན་སེམས་སེམས་བསྐྱེད་དེ་ག་རེད་བ། ཅིག་གནོད་པ་བྱེད་མཁན་བྱུང་ན་ཕར་སྙིང་རྗེ་སྐྱེ་ཡ་ཅིག་ད་ཇག་གོ་སྙིང་རྗེ་ད་ཁོ་རང་ལས་ངན་བསགས་ཀྱི་བསམ་ནས་ཕར་སྙིང་རྗེ་སྐྱེ་ཡ་ཅིག་ཆགས་ཡོང་གི་རེད་བ། ད་དེ་འདྲ་ཡིན་དུས། ལྷ་དང་བར་དུ་དེ་ལ་མགྲོན་དུ། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་ཞེས་བྱ་བ་སྟེ་ལེའུ་གསུམ་པའོ། བྱས་ནས་འོ་སྤྱོད་འཇུག་ལེའུ་10་བྱས་ནས་ལེའུ་དང་པོ་འདི་སེམས་བསྐྱེད་ཀྱི་ཕན་ཡོན་གསུངས། ད་ཕན་ཡོན་མཐོང་ནས་ཨེ་ནི་སྤྲོ་ཤུགས་འཕེལ་ཡོང་དུས་ཙང་ནས་ཨེ་ནི་ཕན་ཡོན་ཅན་གྱི་སེམས་བཟུང་ཡག་དེ་ཡན་ལག་བདུན་པའི་སྒོ་ནས་ཨེ་ནི་ཡན་ལག་བདུན་པའི་ཆོ་ག་དང་འབྲེལ་བའི་ཐོག་ནས་སེམས་བཟུང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བཤགས་པའི་མཚམས་དེ་བར་དུ་ལེའུ་གཅིག་བྱས་ནས་བཤགས་པའི་ལེའུ། དེ་ནས་ལེའུ་གསུམ་པ་དེ་ཨེ་ནི་སེམས་བཟུང་བའི་ལེའུ་བྱས། ད་དེ་ནས་ལེའུ་གསུམ་པོ་དེ་ཕར་ལེའུ་གསུམ་པོ་དེ་ད་འཕྲོས་ལེའུ་བདུན་པོ་དེ་ཨེ་ནི་གང་ལྟར་ཕྱིན་དྲུག་གི་ད་ཉམས་ལེན་དེ་བཤད་ཡོང་གི་ཡོད་རེད། སེམས་བསྐྱེད་ནས་ཕྱིན་དྲུག་ལ་བསླབ་དགོས་ཡག་གི། ད་ཕྱིན་དྲུག་ལ་བསླབ་ཡག་གི་སྦྱིན་པའི་ཉམས་ལེན་དེ་སྦྱིན་པའི་ལེའུ་ལོགས་སུ་མ་གསུངས་པ། ཨེ་ནི་ལེའུ་གོང་དུ་དཔེར་ན་ཐོག་མ་ད་དེ་ཡན་ལག་བདུན་པའི་ཁ་ཐུག་ལ་ཡིན་ནའི་འོ་ད་ཅིག་སྦྱིན་པའི་ཉམས་ལེན་དེ་ཐོན་ཡོང་གི་འདུག་ག་བྱས་ཙང་ལེའུ་གོང་འོག་མང་པོ་ལ་ཡང་སྦྱིན་པའི་ཉམས་ལེན་ཐོན་ཡོང་གི་ཡོད་རེད། བྱས་ཙང་སྦྱིན་པའི་ལེའུ་ལོགས་སུ་མ་གསུངས། དེ་ནས་ཚུལ་ཁྲིམས་ཀྱི་ལེའུ། ཚུལ་ཁྲིམས་ཀྱི་ལེའུ་ལོགས་སུ་མ་གསུངས་པ་བྱས། ཚུལ་ཁྲིམས་དག་ཐབས་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་དེ་གསུངས་པ་རེད། ཙང་ཚུལ་ཁྲིམས་དག་ཐབས་ཨེ་ནི་ལེའུ་གཉིས་བྱས། དེ་ནས་བཟོད་པའི་ལེའུ་ཟུར་དུ་གསུངས། བརྩོན་འགྲུས་ཀྱི་ལེའུ་ཟུར་དུ་ཡོད་པ་བྱས། བསམ་གཏན་གྱི་ལེའུ་ཟུར་དུ་ཡོད་པ་བྱས། ད་བསམ་གཏན་གྱི་ལེའུའི་ཁ་ཐུག་ལ་ཡ་གཙོ་བོ་བདག་གཞན་མཉམ་བརྗེའི་བློ་སྦྱང་དེ་གསུང་གི་ཡོད་རེད། དེ་ནས་ཨེ་ནི་ཤེས་རབ་ཀྱི་ལེའུ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡག་དེ་བྱས། ཨེ་ནི་མཇུག་ལེའུ་10་པ་དེ་བསྔོ་བའི་ལེའུ་བྱས། འོ་དེ་འདྲ་ཅིག་རེད་ཤག་ད་འདི་གི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡག་གི། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡག་གི། ལ་མ་སྐྱེས་པ་སྐྱེས་པའི། སྐྱེས་པ་ད་ག་སོ་མ་སྐྱེས་པ་སྐྱེ་ཚུལ་སྟོན་པ་ལ་ཡ་ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་དེ་བྱས། ག་ས་མ་སྐྱེས་པ་བྱང་ཆུབ་སེམས་མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། སྐྱེས་པ་ཉམས་པ་མ་ཡོང་ཡ་དེ་ལ་ཡ་ཨེ་ནི་བག་ཡོད་ཀྱི་ལེའུ་དང་ཤེས་བཞིན་གྱི་ལེའུ་དང་བཟོད་པའི་ལེའུ་དེ་བྱས། དེ་ནས་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡ་དེ་ལ་ཨེ་ནི་བརྩོན་འགྲུས་ཀྱི་ལེའུ་བསམ་གཏན་གྱི་ལེའུ་ཤེས་རབ་ཀྱི་ལེའུ་དེ་གསུངས་པ་ཡིན་པ་རེད། ཟེར་ལེའུ་གསུམ་གསུམ་གསུམ་བྱས་བྱས་འོ་དེ་གསུངས་འདུག་ག་འོ་ད་དེ་ལྟར་ཡིན་ནི། ད་སྤྱོད་འཇུག་ང་རང་ཆ་བཞག་ནས་ད་སྤྱོད་འཇུག་པའི་ནམ་རྒྱུན་གྱི་པའི་རྒྱུན་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། པ་ར་པ་ར་ཀློག་བསྡད་ཀྱི་ཡོད། ཨེ་ནི་བསམ་བློ་བཏང་། སྤྱོད་འཇུག་མ་ཞུས་གོང་ལ་ཅིག་བྱང་ཆུབ་སེམས་ལ་ཡང་སྤྲོ་སྣང་ཞེ་དྲག་ཡོད་དེ། ད་འདི་ཁག་པོ་རེད་བསམ་དྲན་བསྡད་ཀྱི་ཡོད། སྤྱོད་འཇུག་ཞུས་ནས་ཨ་ནི་བསམ་བློ་ག་རུ་བཏང་ཡོང་དུས་ཅིག་བྱང་ཆུབ་སེམས་ཟེར་ཡ་དེ་སེམས་ཐག་ཉེ་བོ་རུ་ཆགས་བྱས། ད་ག་ལེ་ག་ལེ་ལ་བྱང་ཆུབ་སེམས་ད་ཁོ་ར་པའི་ཅིག་ཐུན་དང་ཐུན་མཚམས་བཅད་ནས་སྒོམ་ཡག་གི་དུས་ཚོད་རག་གི་མི་འདུག་མ་གཏོགས་གཞན་སྒོམ་ན་ད་སྐྱེ་བ་བསམ་པ་ཅིག་གི་ཚོད་རུ་ཐིག་ཡོང་གི་འདུག་ག་ས་དེ་བྱེད་དུས་ནི་བྱང་ཆུབ་སེམས་དཔའི་ཚོགས་ལམ་ཆུང་ངུ་ཟེར་ཡ་དེ་ཡོད་ཟེར་བ་ཅིག་ལ་ཅིག་ཐུང་འགྲོ་ཐུང་འགྲོ་རུ་ཅིག་ཏོག་ཙམ་ཤུགས་བརྒྱབ་ནས་ཅིག་ཕྱིན་པ་ཡིན་ན། དེ་ཚོགས་ལམ་ཆུང་ངུ་རྒྱུད་ལ་སྐྱེ་བ་བསམ་པ་ཅིག་ཡོང་གི་འདུག་ག་ ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ག་རུ་ག་རུ་སླེབས་ཡོང་གི་འདུག་ག། ད་སེམས་རྩེ་གཅིག་པའི་ཞི་གནས་ཁོ་མེད་པ་ཡིན་དུས་ཙང་ནས་ཨ་ནི་ཚོགས་ལམ་འབྲིང་ཆེན་པོ་ཟེར་དེ་དེ་ཁོ་ཏིང་ངེ་འཛིན་མི་འདུག་ཟེར་ཏོག་ཙམ་ཁག་པོ་རེད། རེད་མ་གཏོགས་གཞན་ཁོ་འདུག་ཅིག་ང་རང་ཚོ་ས་ལམ་ཞེས་བཤད་བསྡད་ཡག་ཁོ་གསོད་པ་རུ་ཆགས་ཡོང་འདུག། སོ་སོའི་ཤེས་རྒྱུད་དང་འབྲེལ་ནས་ས་ལམ་ཟེར་བཤད་ཡོང་དུས་ཅིག་གསོད་པ་རུ་ཞིག་འདུག་ག། གཞན་སོ་སོའི་ཤེས་རྒྱུད་དེ་ཁྱོན་ནས་མ་འབྲེལ་བྱས་ཡོད་དེ་ས་ལམ་ཟེར་ཞིག་ལབ་པ་ཡིན་ན། ཅིག་ཨ་མི་རི་ཀའི་ས་བཀྲ་ཀློག་ཤེས་པ་བཟོ་འདྲ་ཞིག་སོ་སོ་ག་གེ་འབྲེལ་བ་མེད་དེ་བྱས་བྱས། ད་དེའི་བཟོ་བཞག་ན་ཨ་ནི་དགོས་པ་ཁྱོན་ནས་མི་འདུག་ག། བྱས་ཙང་ང་རང་ཚོ་དཔེ་ཆ་ལྟ་མཁན་ཚོས་གང་ལྟར་ས་བཅུ་ལམ་ལྔ་ཟེར་ལབ་དུས་ཤེས་རྒྱུད་དེ་དང་འབྲེལ་འགྲོ་དགོས་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཤེས་མཁན་ནམ་རྒྱུན་རྟག་པར་དཔེ་ཆ་ཚོ་ལབ་བསྡད་ཀྱི་ཡོད། ད་ཡང་དཔེ་ཆ་བལྟས་དམིགས་ཡུལ་དེ་ཨ་མི་རི་ཀ་ཕྱིན་བྱས་ཌོ་ལར་བསགས་ཡག་གི་དམིགས་ཡུལ་ཟིན་བསྡད་མཁན་མང་པོ་འདུག་ག། བྱས་ཙང་ཌོ་ལར་ལ་དགའ་པོ་བྱེད་དུས་སོག་ཡུལ་ལ་འགྲོ་མཁན་ཞེ་དྲག་ཡོད་མ་རེད། ཨ་མི་རི་ཀ་འགྲོ་ག་ས་ཨུ་རུ་སུ་ལ་འགྲོ་མཁན་ཞིག་ཡོད་མ་རེད། ཌོ་ལར་ཞིག་རག་གི་མ་རེད་པ། ཌོ་ལར་ཞིག་མི་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ག་ད་ང་རང་ཚོའི་ཤེས་རྒྱུད་ཆོས་དང་མ་འབྲེལ་བའི་ཁ་ཐུག་ལ་ཨེ་ནི་དཀའ་ངལ་འདི་རེད། ཨེ་ནི། ཅི་བྱེད་ཆོས་སུ་འགྲོ་རྒྱུའི་ཚབ་ལ་ཅི་བྱེད་འཇིག་རྟེན་ཆོས་བརྒྱད་སྒང་ལ་ཕྱིན་བྱས། ལུས་ལ་ཆོས་གོས་རྣམ་གསུམ་གྱོན་ཅིག་ཞེ་པོ་ཅིག་ཡིན་ཟེར་ལབ་ནས། སེམས་ཀྱི་གཏིང་དེ་འཇིག་རྟེན་ཆོས་བརྒྱད་ཁོ་རའི་གཞན་དབང་ལ་ཕྱིན་བྱས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། ཨེ་ནི་རང་གི་འཁྲུལ་པ་ལ་རྒྱུན་དུ་བརྟག་དགོས་ཀྱི་རེད་ཟེར་ནས། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་གསུངས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཙང་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས་རྒྱུན་དུ་སོ་སོའི་སེམས་ལ་བརྟག་དཔྱད་ཡག་པོ་བྱ་དགོས་པ་རེད། ཇོ་བོ་རྗེས་གཅིག་པུར་འདུག་ཚེ་སེམས་ལ་བརྟག། མང་པོའི་ནང་དུ་ངག་ལ་བརྟག་བྱས་པ་རེད། མི་མང་པོ་འཛོམས་ཡོང་དུས་ཙང་ནས་ཁོ་སྐད་བཤད་ཀྱི་རེད་བ། ཨེ་ནི་ཅིག་མཐོ་ཤག་དམའ་ཤག་ཟེར་བ་དེ་འདྲས་ཀྱི་ཚིག་རྩུབ་གནག་སེམས་གནོད་སེམས་དེ་འདྲས་ཀྱི་ད་གང་ལྟར་ཀུན་ནས་བསླངས་པའི་ཨེ་ནི་ཚིག་ངན་དེ་འདྲས་ཡོང་དང་མ་ཡོང་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། མང་པོའི་ནང་དུ་ངག་ལ་བརྟག། གཅིག་པུར་འདུག་ཚེ་སེམས་ལ་བརྟག། སྐད་ཆ་མེད་པ་བྱས་འདུག་གཅིག་པོ་བསྡད་དེ་དུས་ཡང་ཅིག་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་ཞེ་པོ་ཞིག་སྐྱེས་བསྡད་ནས་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོ་ཁ་འདོན་དགེ་སྦྱོར་བྱེད་ཡག་དེ་ཚོ་གྲས་དེ་ཅིག་ཨེ་ནི་རྣམ་མཁྱེན་སྒྲུབ་ཡག་གི་དམིགས་ཡུལ་གསལ་པོ་གི་མེད་པ། འཕྲལ་སེལ་གྱི་ཚེ་རིང་པོ་ཡོང་བ་ཤོག། གཟུགས་པོ་བདེ་བ་ཡོང་བ་ཤོག། བསོད་ནམས་དབང་ཐང་ཆེན་པོ་ཡོང་བ་ཤོག་ལབ་ན་བརྣབ་སེམས་སྒོམ་པ་རེད་གསུང་གི་འདུག་བ། འདི་བདེན་པ་རེད་ད། བརྣབ་སེམས་སྒོམ་པར་འགྲོ་བསྡད་ཀྱི་འདུག་བ། འོ་ད་ག་ནང་བཞིན་གྱི་བས། ཅིག་ཆོས་སྐྱོང་སྲུང་མ་ཚོ་འཕྲིན་ལས་གཏོར་མར་བཅོལ་འཕྲིན་ལས་བཅོལ་བྱས། ཨེ་ནི་དགྲ་བགེགས་ཨ་མོ་ག་མ་ར་ཡ་ཕེ་ཟེར་ལབ་ཡ་དེ་གཟབ་གཟབ་མ་བྱས་ན། ཨེ་ནི་གནོད་སེམས་སྦྱང་གི་ཡོད་ད། ཁྱོན་ནས་ཡག་པོ་མི་འདུག་ཟེར། གཟབ་གཟབ་མ་བྱས་ན། ད་ཆོས་ཆོས་སུ་འགྲོ་བ་ཞིག་ཡོང་ཡ་ལ་ཡ། བློ་ཆོས་སུ་འགྲོ་བ་ཞིག་དགོས་རེད་མ་གཏོགས་བློ་ཆོས་སུ་མ་སོང་ན། ལུས་ངག་གི་རྣམ་འགྱུར་ག་རེ་བྱས་པ་ཡིན་ནའི་དེ་ཆོས་སུ་སོང་ཡ་ཡོད་མ་རེད། གཟབ་གཟབ་བྱེད་དགོས་པ་རེད། ད་དེར་ད་ག་བཞག། ཡང་སང་ཉིན། ཡང་ཕྱག་ཆེན་ཡིན་ད། ཕྱག་ཆེན། འགྲིག་སོང་ཨ། So, good night. Now sleep.